ཞུས་ཙང་ད་ཐུབ་བསྟན་ལགས་འདྲ་བོ་བྱས་ན། སྤྱིར་བཏང་ད་ཨ་རི་ལ་ཕེབས་ནས་ལོ་ངོ་ད་30་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་བོད་རང་བཙན་གྱི་ལས་འགུལ་མང་པོ་ལ་ཡ་མཉམ་ཞུགས་གནང་ཡོད་རེད། ཨ་ནི་དེ་སྔོན་ཨ་ནི་སྟག་འཚེར་རིན་པོ་ཆེ་གིས་ཨ་ནི་རང་བཙན་གྱི་གོམ་བགྲོད་སྤེལ་སྐབས་སུ་ཡིན་ན་ཨ་ནི་ཐུབ་བསྟན་ལགས་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། དེའི་རྗེས་ལ་ཡ་ང་ཚོ་ནིའུ་ཡོག་ནས་རང་བཙན་གྱི་གོམ་བགྲོད་པ་མང་པོ་ཅིག་གིས་ཨ་ནི་ལས་རིམ་སྤེལ་ཡོད་རེད། གོམ་བགྲོད་རང་བཙན་གྱི་གོམ་བགྲོད་ལས་འགུལ་ཐེངས་མ་གཉིས་སྤེལ་ཡོད་རེད། དེ་ནས་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་བྱས། ཡང་ཕི་ལ་ཌེལ་ཕི་ཡ་ནས་ཡར་ཝ་ཤིང་ཊོན་ཌི་སི་བར་དུ་སྤེལ་ཡོད་རེད། འདི་གའི་ཚང་མ་ལ་ཡ་ཨ་ནི་ཐུབ་བསྟན་ལགས་མཉམ་ཞུགས་གནང་བསྡད་ཡོད་རེད། མ་ཚད་ཨ་ནི་ང་ཚོའི་ལས་འགུལ་འགོ་ཚུགས་ས་དེ་ཡང་མང་ཆེ་ཨ་ནི་ཐུབ་བསྟན་ལགས་ཀྱི་ག་རེ་ཞུ་དགོས་རེད། ས་གནས་དེ་ཡིན་དུས་ཙམ་པ་ཐུབ་བསྟན་ལགས་ཀྱིས་མཐུན་རྐྱེན་མང་པོ་ཅིག་སྦྱར་གནང་ཡོད་རེད། ཨ་ནི་ཞུས་ཙང་ད་ད་རིང་གི་ལས་འགུལ་འདི་ཁོ་རང་སྒེར་གྱི་ངོས་ནས་བློ་ཐག་གཅོད་བྱས། ད་བཙན་བྱོལ་སྤྱི་ཚོགས་ནང་ལ་བར་སྐབས་ཅིག་ནས་དེ་ནས་ལས་འགུལ་ཉུང་ཉུང་ཡོད་པའི་གི་གནས་སྐབས་ཅིག་ཁོ་རང་གིས་གཟིགས་བྱས། ཨ་ནི་དུས་ཚོད་རིང་པོ་རིང་ལ་ཡ་ཨ་ནི་དེ་ནིའུ་ཡོག་གི་ང་ཚོ་རང་བཙན་འཐབ་རྩོད་པ་ཚོ་ལ་ཡ་དེ་ནས་ལས་འགུལ་མེད་པ་ཡིན་ན་ཨ་ནི་འགྲིག་ཐབས་མི་འདུག་ཨ་ནི་ལས་འགུལ་སྤེལ་དགོས་འདུག་འདུག་བྱས་ཁོ་རང་གིས་ཐག་བཅད་གནང་བ་རེད། ཨོ་ཐུབ་བསྟན་ལགས་ཕེབས་སོང་། ཐུབ་བསྟན་ལགས་ཨ་ནི་ག་རེ་ཞུ་དགོས་རེད། བརྙན་པར་དང་སྐད་སྦུག་དེ་གཉིས་སྤར་དགོས་འདུག་ད་གིན་ནང་བཞིན། ད་ལྟ་དེ་དྲ་རྒྱ་ཡང་མཐོང་གི་མི་འདུག་བརྙན་པར་དང་སྐད་སྦུག་དེ་སྤར་གནང་འདུག་ཐུབ་བསྟན་ལགས། ད་ཐུབ་བསྟན་ལགས་དེ་ཏོག་ཙམ་དཀའ་ངལ་འཕྲད་སོང་། ཡང་རང་འཇགས་མ་ཐོན་གནང་སོང་། ནེམ་ནོར་ཤོར་ཡིན་ས་རེད། ཞུས་ཙང་ད་དེ་ནས་ག་རེ་ཞུ་དགོས་རེད། ད་ཁ་སང་སླེབས་ལ་ཉེ་བའི་གསུམ་བཅུ་དུས་དྲན་སྐབས་སུ་ཨ་ནི་ཐུབ་བསྟན་ལགས་ཀྱིས་དེ་ནིའུ་ཡོག་ལ་ཚར་གཅིག་ཕེབས། ཨ་ནི་ང་མཉམ་དུ་གཅིག་ཐུག་ད་དེ་ནས་འདི་འདྲ་སྤེལ་གྱི་ཡིན་གསུང་གི་འདུག་ཞུས་ཙང་ཨ་ནི་ཁྱེད་རང་འདུག་སེ་འབྲེལ་མཐུད་པ་བྱེད་རོགས་བྱེད། ཨ་ནི་ངའི་ལས་རིམ་དེ་ལོ་གཅིག་ནང་ལོགས་ལ་ཡ་གཅིག་མི་གཅིག་འབྲེལ་བ་བྱེད་དགོས་ཡ་རེད། དེ་འདྲའི་སྐོར་ལ་ག་རེ་ཡིན་ན་ཁྱེད་རང་འགན་འཁྱེར་བྱས་འདུག་སེ་ཕྱག་རོགས་གནང་རོགས་བྱེད་ཟེར་གྱི་འདུག་ད་ངས་རང་བཙན་གྱི་ཆེད་དུ་ཡིན་ན་ཡིན་དང་ཡིན་ཟེར་བྱས་བྱས། ཨ་ནི་དེ་ནས་མུ་མཐུད་ནས་ད་ལྟ་བར་དུ་ང་ཚོ་གིས་གཅིག་ལས་རིམ་མང་པོ་ཅིག་འདུག་སེ་བང་སྒྲིག་ཡ་དང་གཅིག་གྲོས་བསྡུར་བྱེད། ད་ག་ནང་བཞིན་མཉམ་དུ་ལ་རྒྱབ་སྐྱོར་གནང་མཁན་ནིའུ་ཡོག་ལ་གནས་བཞུགས་ཨ་ནི་ཚེ་བརྟན་ལགས་ཀྱི་ལགས་རེད། ཨ་ནི་རྒྱལ་གཅེས་པ་དོན་གྲུབ་ལྷ་དར་ལགས་རེད། ཁོང་རྣམ་པ་གིས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་ལྟ་བར་དུ་ཨ་ནི་འདུག་སེ་ག་རེ་ཞུ་དགོས་རེད། འབྲེལ་མཐུད་པ་མིང་གཅིག་འཁྱེར་བྱས་འདུག་སེ་འགོ་བཙུགས་བསྡད་པ་ཅིག་རེད། འདི་འདི་ཙམ་པ་ད་ད་ལྟ་དེ་ཐུབ་བསྟན་ལགས་མཉམ་ཞུགས་བྱེད་ཐུབ་མ་སོང་། འདི་ཡིན་དུས་ཙམ་པ་ཨ་ནི་འཇིགས་མེད་ལགས་ཀྱིས་ཐུབ་བསྟན་ལགས་ཀྱི་ལས་འགུལ་འདིའི་སྐོར་ལ་ཡ་ཨ་ནི་ད་ལོ་གཅིག་འཁོར་འགྲོ་ཡོད་རེད། འདི་ནང་ལོགས་ལས་འགུལ་འདི་ལ་ཡ་གཟིགས་ཚུལ་དང་དེ་ནས་གཅིག་གི་ལས་འགུལ་འདི་གིས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་གྱི་ལས་འགུལ་བོད་རྒྱལ་ཁབ་སླར་གསོ་བྱས་ལ་གཅིག་དེ་འདྲ་ལས་འགུལ་ཉུང་དྲགས་པའི་སྐབས་དེ་ལ་ཡ་ཨ་ནི་ཁེ་ཕན་དང་ཕན་ཐོགས་འདྲ་བོ་ག་རེ་གཟིགས་ཀྱི་འདུག་གས། དེ་འདྲ་ཅིག་འཇིགས་མེད་ལགས་ཅིག་གསུངས་གནང་དང་། ཨོ་ལགས་སོ་དེ་ལ། ད་འདི་ཐུབ་བསྟན་ལགས་ཁོ་རང་ད་ཕེབས་ཀྱི་ཡོད་འགྲོ་བ་ཡིན་ན་ངས་དམིགས་བསལ་ཁོ་རང་ལ་མཇལ་མ་མྱོང་། ཐུབ་བསྟན་ལགས་ལ་དམིགས་བསལ་ཡིན་ན་ཁོ་རང་གི་ལས་འགུལ་སྤེལ་གནང་བ་གང་ལྟར་བར་དུ་དམིགས་བསལ་ཕི་ལ་ཌེལ་ཕི་ཡ་རང་བཙན་ཁོ་རང་ཚོ་གི་ག་ཚོད་ཨིན་ཌི་པེན་ཌེན་སི་ཧོལ་དེ་ཡོད་ན་མེད་ན་དེའི་མདུན་ལ་བོད་རང་བཙན་ཐོག་ལ་ལས་འགུལ་ད་ངས་གོ་དུས་སྐབས་ལ་ཉི་མ་190་ཕྱིན་རེད་བ། 90་རེད། 91་རེད་འདུག་ཨ་ལས་པ། ད་ང་རང་ཚོ་དེ་ད་ལས་འགུལ་སྤེལ་ཡ་གཅིག་པོ་མེད་པ་བྱས། ཁོ་རང་གིས་འགྲེལ་བཤད་གནང་བ་བྱས། ཨ་རི་མེད་པ་ཕྱི་རྒྱལ་ཁག་ནས་ཨ་རི་ལ་སུ་སླེབས་ཡིན་ན་ས་ཆ་དེ་ལ་ཁོ་ཚོ་ཊུ་རི་སི་ཊི་འདྲ་པོ་སླེབས་ཡ་ད་ཕྱི་རྒྱལ་ཁག་ནས་མི་མང་པོ་ཞེ་པོ་སླེབས་ཡོད་རེད་པ། ཁོང་ཡ་དེ་ཨ་ནི་ཨ་རི་རང་གི་རྒྱལ་རབས་ཐོག་ནས་སློབ་སྦྱོང་བྱེད་མཁན་དེ་འདྲའི་མང་པོ་ཞེ་པོ་སླེབས་པ་སྐབས་ལ་ཐུབ་བསྟན་ལགས་ལ་ཕལ་ཆེར་འབྲེལ་བ་གནང་མཁན་དང་བོད་ཐོག་ལ་དཀའ་ངལ་དང་བོད་རང་བཙན་གྱི་ལྟ་བ་དང་ལས་འགུལ་ག་རེ་ག་རེ་སྤེལ་བ་དེ་གསལ་བསྒྲགས་ཧ་ལས་པ་གནང་གི་ཡོད་ས་རེད་བ། འདི་ངས་དངོས་གནས་ཐུབ་བསྟན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་ད་རེས་ང་དུས་ཚོད་ཅིག་རག་པ་ཡིན་ན་ དབང་འདུས་ལགས་དང་ང་རང་གཉིས་བཀའ་མོལ་བྱུང་། ཕི་ལ་ཌེལ་ཕི་ཡ་མར་ཅིག་བཅར་ཐུབ་ན་ཡག་པོ་འདུག་ཟེར་ནས་ཐུབ་བསྟན་ལགས་དགོངས་དག་ད་རེས་དུས་ཚོད་འདི་མ་ཕབ་ཐེངས་མི་ཐུབ་མ་ཟེར་ཏེ། ཡིན་ནའི་དམིགས་བསལ་ལས་འགུལ་གནང་རྒྱུ་དེ་ལ་ང་རང་ཚོ་སེམས་ཤུགས་འཕར་ཡ་གཅིག་པོ་མེད་པ་བྱས། དངོས་གནས་བོད་ལ་བསྡད་མཁན་བོད་མི་དཀའ་ངལ་སྡུག་བསྔལ་ཡོད་རྒྱུ་དེ། ང་རང་ཚོ་དམངས་གཙོ་ལུང་པ་ལ་ཅིག་བསྡད། དམངས་གཙོ་ལུང་པ་ལ་བསྡད་ནས་དེ་གསལ་བསྒྲགས་གཅིག་པོ་མེད་པ་བྱས། སོ་སོ་འགན་ཅིག་འཁྱེར་ནས། མི་གཞན་པ་སླེབས་མ་སླེབས་སྒུག་ཡ་མེད་པ་བྱས། ཅིག་བོད་པ་ཅིག་ཡིན་པ་ཙམ་ནས་ང་རང་ལས་འགན་ཅིག་ཡོད་པ་ཙམ་ནས་ཕྱག་ལས་འདི་གནང་བ་འདི་ལ་ངའི་ཐོག་ནས་ནི་ཐུགས་རྗེ་ཆེ་ཞུ་ཡ་མ་གཞི་དངོས་གནས་རང་སེམས་ཤུགས་ཞེ་པོ་འཕར་གྱི་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དབང་འདུས་ལགས་ཀྱིས་ཐུབ་བསྟན་ལགས་ལ་བཀའ་འདྲི་ཅིག་ཞུ་ཡ་ཡོད་འདུག་འདི་ཞུ་བར་ལ་ངས་ཅིག་བཀའ་འདྲི་ཅིག་ཞུ་ཡ་ཡོད་རང་དབང་འདུས་ལགས། ད་ཐུབ་བསྟན་ལགས་ཀྱིས་ད་ད་རེས་ཉི་མ་191རེད། ཉི་མ་190རེད། ད་ལས་འགུལ་འདི་ 191རེད་ལགས། 91རེད་བ་ལགས། ལགས། ཉི་མ་191དེ་གནང་ཐུབ་ཡ་དེ་ད་སེམས་ཤུགས་ཙམ་ཅིག་ཡོད་རེད་བ་ལགས། ཡིན་ན་དེ་གནང་ཐུབ་ཡ་དེ་ད་ཅིག་སོ་སོ་གི་དམངས་གཙོ་དུས་དེབ་བར་དུ་གནང་གི་ཡིན་ལབ་ཡ་དེ་བར་དུ་ལ་ཆར་པ་དང་གངས་བརྒྱབ། ད་ཞོགས་ཀས་ཕྱག་ལས་གནང་ནས་དེ་ཕེབས་པ་རེད་བ། དེ་དམིགས་ཡུལ་དེ་ག་འདྲས་བསྣམས་ནས་ད་དེ། ད་ང་རང་ཚོ་ལྟ་བུ་ཡིན་ན་ལས་འགུལ་གཅིག་སྤེལ་ཚར་ནས་ཉི་མ་གཅིག་སྤེལ་ཚར་བའི་གཞུག་ལ། གསུམ་བཅུ་དུས་དྲན་ལ་སྐད་འབོད་གཅིག་བརྒྱབ་ཚར་ནས་ནང་ལ་ཕྱིན་ནས་ཨ་ཁ་ལ་རྐང་པ་དང་ལག་པ་བརྐྱངས་ནས་མར་གཅིག་ཉལ་ཡ་རག་གི་འདུག་ཟེར་ནས། ད་འདི་མི་མང་པོ་གིས་ལས་འགུལ་ཚར་འདུག་བསམ་ནས་འདི་གཅིག་ཡོད་རེད་བ་ལ། ད་ཉི་མ་རྟག་པར་རེ་ཞིག་འདི་གནང་ཐུབ་ཡ་འདི་ག་འདྲས་གནང་ཐུབ་ཀྱི་འདུག་ཨོ་ལགས་སོ། དང་པོ་ཐོག་མ་དེ་གསན་གཟིགས་གནང་མཁན་ཡོངས་དང་ད་ག་ནང་བཞིན་དམིགས་བསལ་གྱི་ཨ་ནི་ད་རིང་དེ་གསན་གྱི་འདུག་ཡ་ལོ། ང་གོ་གི་འདུག་ལགས། གོ་གི་འདུག་ལགས། ཨ་ལས་དགོངས་དག་ཨ་ལས་ཨོ། གསན་གཟིགས་གནང་མཁན་ཡོངས་དང་ཨ་ནི་དམིགས་བསལ་གྱི་ད་རིང་དེ་གཙོ་སྐྱོང་པ་རྒན་བསྟན་འཛིན་དབང་འདུས་རེད། ཨ་ནི་ལྷག་དོན་དུ་ང་རང་ཚོ་ད་རང་བཙན་འཐབ་རྩོད་པ་ཨ་ནི་འཇིགས་མེད་ཨོ་རྒྱན་ལགས། ཨ་ནི་ཅིག་དམིགས་བསལ་གྱི་ཐུགས་གོ་སྐབས་གནང་བ་འདི་ཐུགས་རྗེ་ཆེ། ཨ་ནི་དེ་གོ་སྐབས་གནང་བ་ཐུགས་རྗེ་གནང་། ད་ག་ནང་བཞིན་གྱི་ཨ་ནི་ད་རིང་དེ་ཐུགས་སྣང་ཆེན་པོ་གནང་བྱས། ཨ་ནི་ད་རིང་དེ་གོ་སྐབས་གནང་བྱས་ང་རང་ཚོ་ཐུགས་སུ་བགྲོ་གླེང་ཞུ་ཡ་རག་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་དེ་ང་ལ་བཀའ་འདྲི་ཞིག་གནང་སོང་། དེ་གོང་དེ་ངས་ཀྱི་དེ་འཕྲུལ་ཆས་དེ་ཏོག་ཙམ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་གི་འདི་བོ་རེ་བརླག་འགྲོ་གི་འགྲོ་བྱས་བྱས་ངས་ཀྱི་གནས་སྟངས་དེ་གི་ནོར་བྱས་ཏོག་ཙམ་དཀའ་ངལ་འཕྲད་སོང་དང་། ད་ལྟ་འཇིགས་མེད་ཨོ་རྒྱན་ལགས་གསུང་ཡ་དེ་ལ་ཨ་ནི་འདི་རེད། ག་ཞུ་དགོས་རེད། ད་ལྟ་བར་དུ་ཨ་ནི་ལས་འགུལ་ད་ཉི་མ་191དེ་བྱས་ཡོང་དུས་ཀ་ནས་ད་ཟླ་བ་དགུ་ཧ་ལམ་འཁོར་འགྲོ་གི་ཡོད་རེད། འདི་འདྲའི་ཅིག་གི་ཆོད་སེམས་བརྟན་པོ་བྱུང་ཡ་དེ་ག་འདྲས་བྱས་ནས་ཁྱེད་རང་གིས་བསམ་བློ་བཏང་པ་ཡིན་བྱས་བྱས་འོ་འདི་གསུང་གི་ཡོད་རེད་པ། དེ་བྱེད་དུས་ཀ་ནས་རེད། སྤྱིར་བཏང་ད་ཨ་རི་སླེབས་ནས་ལོ་20 རྩ་གྲངས་ཅིག་འགྲོ་གི་ཡོད་རེད། དེ་རིང་རེད་ལ་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་སོ་སོའི་དུས་དང་རྣམ་པ་ཀུན་ཏུ་ཏོག་ཙམ་ཉམས་མྱོང་འདྲ་པོ་ཞིག་བསགས་བྱས། ཨ་ནི་འདི་འདྲའི་གི་བརྒྱུད་རིམ་ནང་ལོགས་ནས་དངོས་གནས་ཡིན། བོད་ནང་གི་དཀའ་ངལ་ཉིན་ཆོས་ནས་མཚན་མ་འཁྱོལ་བ་བྱས་བྱས་དཀའ་སྡུག་མྱོང་བསྡད་པ་དེ་གའི་བསམ་བློ་བཏང་ཡོང་དུས་ཀ་ནས་ང་ཚོ་ཉི་མ་གཅིག་གཉིས་དཀའ་ལས་བརྒྱབ་པ་དེ་གང་ཡང་རེད་མི་འདུག་ཨ་བསམ་བསམ་ཅིག་ང་ཚོའི་དངོས་གནས་འདི་གའི་ཅིག་སྡུག་བསྔལ་ལས་ཐར་ཡས་ཀྱི་ཨ་ནི་ང་ཚོའི་གི་ད་ཅིག་ག་ཟེར་དགོས་རེད། ཐབས་ལམ་འདྲ་པོ་དེ་ང་ཚོའི་ལག་པ་ལ་ཡོད་རེད། གོ་སྐབས་འདྲ་པོ་དེ་ང་ཚོའི་ལག་པ་ཡོད་རེད། དེ་ཡིན་དུས་ང་ཚོས་མ་བྱས་ན་སུས་བྱེད་བསམ་བསམ་ཅིག་སོ་སོའི་གི་ཐོག་མ་རང་ནས་ད་ཅིག་ག་ཟེར་དགོས་རེད། ཀུན་སློང་འདྲ་པོ་ཅིག་དེ་འདྲ་ཅིག་འཁྱེར་བྱས། ད་ལྟ་བར་དུ་ཨ་ནི་ཅིག་ལས་འགུལ་ཙམ་མ་ཡིན་པ་ཨ་ནི་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་སོ་སོའི་ས་གནས་རང་ལ་ཨ་ནི་ཅིག་ང་རང་ཚོ་སྤྱི་མཐུན་ཚོགས་པ་ཡོད་རེད། སྤྱི་མཐུན་ཚོགས་པའི་འོག་ལ་ང་རང་ཚོ་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་སོ་སོ་རྒྱུན་ལས་ཡིན་ནའི་འདྲ་མེད་ནའི་འདྲ། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་འགན་ཡོད་ཨ་བསམ་བསམ་ཞིག་ཐོག་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱ་ཆེ་ཆུང་ཆེ་བྱས་བྱས་འགན་འཁྱེར་བྱས་སོ་སོ་ལ་འགན་ཆེན་པོ་ཅིག་ཡོད་ཨ་བསམ་བསམ་ཞིག་མ་གཏོགས་ཀྱི་ཨོ་འདི་ང་རྒྱུན་ལས་མེད། ཁོ་རང་ཚོ་རྒྱུན་ལས་རེད་བསམ་བསམ་གྱི་དེ་འདྲའི་གི་དབྱེ་བ་མེད་པ། ཨ་ནི་དུ་བ་ཅིག་ལས་འགུལ་ཅིག་སྤེལ་བ་ཡིན་ན་ཨོ་འདི་ངའི་གི་ལས་འགན་རེད་ཨ་བསམ་བསམ་ཅིག་སོ་སོའི་གི་ག་དུས་ཡིན་ནའི་འདུག་སེ་བློ་ཐག་ཆོད་པོའི་གི་ཐོག་ནས་འདུག་སེ་བསམ་བློ་བཏང་བསྡད་མཁན་ཅིག་ཡིན། དེ་བཏང་བསྡད་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ད་ག་རེ་བྱེད་དགོས་ཡིན་ན་ག་རེ་བྱེད་ན་དགའ་གི་ཡོད་ན་བསམ་བསམ་སོ་སོ་གི་ད་རྣམ་དཔྱོད་ལ་དཔག་པའི་ད་ཅིག་བྱེད་དགོས་འདུག་ཨ་བསམ་བསམ་ཅིག་སོ་སོ་གི་ཚོར་བ་ག་དུས་ནས་འཁྱེར་བསྡད་མཁན་ཅིག་ཡིན། ད་གོ་སྐབས་མ་རག་ན་མ་གཏོགས་གོ་སྐབས་རག་ཚོད་ལ་ནི་སོ་སོའི་གི་ད་ཆེ་ས་ནས་ཨ་རི་གི་ཨ་ནི་ཞུ་གཏུག་གི་ཉིན་མོ་དེ་གའི་ཧ་ལམ་ད་ད་ལྟ་བར་དུ་12་13་ཅིག་ཝ་ཤིང་ཊོན་ཌི་སི་ལ་འདུག་ཞུས་པ་རེད། འདི་གའི་ཐོག་ལ་ཡིན་ནའི་ང་རང་ཚོ་མི་མང་ས་གནས་ཀྱི་མི་མང་མཉམ་དུ་ཕྱིན་བྱས་མ་ཆད་པ་དངོས་གནས་སོ་སོའི་གི་འགན་འཁྱེར་བྱས་ཕྱིན་པ་རེད། དེ་འདྲའི་ཅིག་ལ་ད་སོ་སོའི་གི་ནུས་པ་ཡག་པོ་ཐོན་གྱི་ཡོད་པ་དང་ཨ་ནི་འཛམ་བུ་གླིང་གི་ཨ་ནི་གནད་ཡོད་མི་སྣ་ཚོ་གི་ཐུགས་འགན་བཞེས་ཀྱི་ཡོད་པ་དེ་འདྲའི་ཅིག་གི་སོ་སོ་ཚོར་བ་སླེབས་བྱས་ཨ་ནི་ད་ཅིག་བྱེད་དགོས་འདུག་ཨ་བསམ་ས་ཅིག་ཨ་ནི་ད་ལྟའི་ཆ་ལ་ད་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ནུས་པ་དེ་མར་ཉམས་བྱས་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ང་རང་ཚོ་ནང་ཁུལ་ནས་ཨ་ནི་ཅིག་གོད་ཆག་མང་པོ་ཅིག་ཡོང་བསྡད་དེ་ད་ང་རང་ཚོ་གཅིག་གཅིག་ལ་ཁ་གཡོག་མ་བསྡད་པ་ཅིག་སོ་སོ་སོ་ཐིགས་པ་འཁོན་ལེན་བྱས་བྱས་སོ་སོ་སོ་རང་མགོ་ཅིག་སོ་སོ་རང་གི་འགན་འཁྱེར་བྱས་བྱེད་དགོས་ཀྱི་འདུག་ཨ་བསམ་ས་ཅིག་ཨ་ནི་མི་གིས་དངོས་གནས་འགོ་ཁྲིད་མཁན་ཅིག་ཡོད་པ་ཡིན་ན་ནི་ཡག་པོ་ཞེ་དྲག་རེད། དེ་མེད་པ་ཡིན་ན་ད་སོ་སོ་རང་གིས་འགན་འཁྱེར་ནས་བྱེད་དགོས་འདུག་ཨ་བསམ་བསམ་བྱས་བྱས་ད་ལྟ་བར་དུ་ད་ཅིག་དེ་གོམ་བགྲོད་ཀྱི་ལས་འགུལ་སྣ་མིན་སྣ་ཚོགས་ལ་འདུག་སོ་སོ་འཛུལ་ཞུགས་བྱེད་ཡ་རེད། དེ་ག་ལ་སོ་སོ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་སོ་སོ་ན་ཚ་ཡིན་ནའི་ཕར་དག་འགྲོ་ཡ་འདྲ་པོ་དང་། ན་ཚ་དེ་ག་བརླག་འགྲོ་ཡ་འདྲ་པོ་དང་། སོ་སོ་གི་ལས་འགུལ་དེ་བྱེད་ཚར་བའི་རྗེས་ལ་སོ་སོ་དངོས་གནས་ཐོག་ནས་དགའ་བ་སོ་སོ་སེམས་ལ་བདེ་སྐྱིད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་མི་མང་གི་ཡིན་པ་ཡིན་ནའི་དེ་ག་ནང་བཞིན་གྱི་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་དཔེ་ཡི་རང་བསྔགས་བརྗོད་ཞུས་བསྡད་མཁན་རྐྱང་རྐྱང་ཅིག་མ་གཏོགས་ཀྱི་རྩ་བ་ཉིད་ནས་མི་འདུག་ད་ག་ནང་བཞིན་ང་རང་ཚོ་བོད་རིགས་ནང་ཁོངས་ནས་ཡིན་པ་ཡིན་ནའི་ཚང་མས་ཀྱི་རྗེས་སུ་ཡི་རང་དང་ཨ་ནི་ཚང་མས་ཀྱི་བསྔགས་བརྗོད་ཚང་མས་ཀྱི་མཐུན་འགྱུར་བྱས་ཚང་མས་ཀྱི་རྒྱབ་སྐྱོར་ཧ་ལས་པ་གནང་བསྡད་པ་སོང་ཙང་ད་འདི་ལྟར་ང་རང་ཚོ་ལམ་ཁ་འདི་ལྟར་དངོས་གནས་དྲང་གནས་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་ང་ཚོ་གོམ་པ་མདུན་སྤོས་གང་ཐུབ་ཐུབ་བྱེད་དགོས་འདུག་ཨ་བསམ་བསམ་བྱས་བྱས་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་འཐབ་རྩོད་ཀྱི་ལས་འགུལ་སྤེལ་ཐོག་ལ་ད་ཅིག་ཚོགས་པ་སྒྲིག་འཛུགས་ཁག་ནས་ཞེ་དྲག་གི་ད་ཇེ་ཉུང་ཇེ་ཉུང་འགྲོ་བསྡད་དུས་ཀ་ནི་ད་ང་རང་ཅིག་བྱེད་ན་མ་གཏོགས་འགྲིག་ས་མ་རེད་བསམ་བྱས་ཨ་ནི་ང་རང་གི་བཟའ་ཟླ་དང་སྐད་ཆ་བྱས། ཨ་ནི་དེ་ནས་ཐག་གཅོད་བྱས་ནས་ཨ་ནི་ཞག་ཏུ་ཞོག་ལ་ཨ་ནི་དེ་གའི་ཐོག་ལ་ད་སོ་སོ་ལ་དུས་རྒྱུན་སྣེ་ཁྲིད་མཁན་ཨ་ནི་འགོ་ཁྲིད་དེ་གའི་འོག་ལ་སོ་སོ་གི་རྒྱབ་སྐྱོར་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་སོ་སོ་རང་གི་འགན་འཁྱེར་ནས་བྱེད་དགོས་ཀྱི་ཡོད་དུས་ཀ་ནི་ད་དེ་གའི་ཐོག་ལ་ཨ་ནི་ངེད་ཀྱི་ད་ལྟ་ང་རང་ཚོ་འཐབ་གྲོགས་གཅིག་པ་དང་དཔེ་ཆ་བཞག་ན་རྒན་བསྟན་འཛིན་དབང་འདུས་ལགས་རེད། ད་ག་ནང་བཞིན་ད་ཁོ་རང་འདྲ་བ་ཚོ་ལ་ཨ་ནི་ཕར་ཚུར་གོ་བསྡུར་བྱས། ཨ་ནི་སོ་སོའི་གི་སྤུན་ཀྱག་དེ་གའི་ཐོག་ལ་གོ་བསྡུར་བྱས། དེ་འདྲས་བྱས་ནས་ད་མཐའ་མའི་ཐག་གཅོད་འདྲ་པོ་དེ་ལ་ཨ་ནི་དང་པོ་དེ་ལ་ད་ངས་གི་ད་ཉི་མ་བདུན་ཁ་དཔེ་བཞག་ན་བསམ་དྲན་པ་རེད། ཡིན་པ་ཡིན་ནའི་ད་ཕར་ཚུར་ཅིག་སོ་སོ་གི་དཔྱད་པ་བྱས་བྱས་ད་དུས་ཚོད་དང་ཚང་མ་ལ་སོ་སོ་ད་ཉི་མ་གཅིག་མ་རེད་གཉིས་མ་རེད་པས་ད་ལོ་འཁོར་མ་འདི་བྱེད་དགོས་དུས་ཀ་ནི་ཨ་ནི་ད་བརྟན་པོ་བྱས་ན་མ་གཏོགས་འགྲིག་གི་མ་རེད་ཨ་བསམ་བསམ་བྱས་བྱས་ཨ་ནི་ད་གཟའ་ཟླ་བ་ནས་ཨ་ནི་གཟའ་པ་སངས་བར་དུ་ཨ་ནི་ལས་ཁུངས་ཀྱི་དུས་ཚོད་དེ་ལ་ཨ་ནི་གནད་ཡོད་མི་སྣ་ཚང་མ་ཡར་མར་འགྲོ་བའི་དུས་ཚོད་དེ་ཨ་ནི་ས་ཆ་དེ་གནད་འགག་ཅན་རང་བཙན་ཚོགས་ཁང་གི་མདུན་ལ་ཨ་ནི་ཅིག་ལོ་གཅིག་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་མི་ས་ཡ་5་ནས་6་བར་ལ་འདུག་སེ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་གའི་ཅིག་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། དེ་ཡིན་དུས་དེ་གའི་ཐོག་ལ་ད་ཡག་པོ་ཅིག་ཡོང་ས་རེད། ཅིག་གནས་ད་གནས་ཟེར་ན་མི་འདུག་ང་རང་ཚོ་གནས་ཞུ་དགོས་རེད་བ། གནས་ཁྱད་པར་ཅན་རྩ་ལ་ཨ་ནི་ང་རང་གི་ཅིག་སོ་སོའི་གི་འཐབ་རྩོད་བྱེད་ཡ་དེ་རང་བཙན་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་འབོད་སྒྲ་སྒྲོག་བྱས་འཐབ་རྩོད་ཀྱི་ཐོག་ལ་ཨ་ནི་བོད་རང་བཙན་གྱི་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་འདི་ས་གནས་ད་ག་རང་རང་བཙན་ཨ་རི་རང་བཙན་ཐོག་མར་རག་སའི་གི་ཁོར་ཡུག་བསྟི་གནས་གལ་ཆེན་པོ་ཅིག་ཡིན་དུས་ད་འདི་ངས་ས་ཆ་དེ་གནད་འགག་བྱས་དུས་ཁྱད་པར་བྱས་ད་འདི་ལ་ད་རིང་ངས་འདི་གོ་སྐབས་ཡག་པོ་ཅིག་འདུག་ཨ་བསམ་བསམ་བྱས་བྱས་ཨ་ནི་ཉི་མ་5་རིང་ལ་ད་ངས་གི་བློ་ཐག་འདྲ་པོ་ཆོད། འདི་ཨ་ནི་ད་ཅིག་གི་ཉི་མ་ཉིན་གང་མ་ཡིན་པ་ཨ་ནི་ཆུ་ཚོད་2་རིང་ལ་ཨ་ནི་ཞོགས་ཀས་ཆུ་ཚོད་9་པ་ནས་བྱས་བྱས་ཆུ་ཚོད་11་བར་དུ་ཨ་ནི་ལས་ཁུངས་ཀྱི་ཡར་འགྲོ་མར་འགྲོ་བྱེད་པའི་དུས་ཚོད་དེ་ལ་ཏག་ཏག་ཅིག་ལ་ཨ་ནི་ད་སོ་སོའི་གི་ཡིག་ཆ་བཀྲམ་ཡས་རེད། ཨ་ནི་སོ་སོའི་གང་ཐུབ་ཅི་ཐུབ་ཅིག་གི་ཨ་ནི་ཅིག་འབོད་སྒྲ་སྒྲོག་ཡས་རེད། ད་ག་ནང་བཞིན་ཨ་ནི་སོ་སོའི་གང་ཐུབ་ཐུབ་ཅིག་གི་མི་ལ་ཨ་ནི་ཅིག་ངོ་སྤྲོད་བྱེད་ཡས་རེད། བོད་ཀྱི་ནང་གི་གནས་ཚུལ་རེད། དེ་གའི་ཐོག་ལ་སོ་སོའི་ག་ཚོད་རྒྱུས་མངའ་ཡོད་པ་དེ་ཕར་གསལ་བཤད་བྱས་འདུག་བྱས་ཀྱི་ད་ལྟ་བར་དུ་བྱས་ནས་ད་ཧ་ལམ་ཟླ་བ་9་འཁོར་འགྲོ་གི་ཡོད་རེད། སོ་སོའི་གི་ཐོག་མའི་གི་དམིགས་ཡུལ་དང་སོ་སོའི་གི་འཆར་སྣང་ཅིག་ཡོད་རེད་བ། བསམ་བློ་ཅིག་དེ་ལས་ཧ་ལས་པའི་ད་དེ་ལས་བརྒལ་སོང་བ་རེད་བ་ལོ། ག་རེ་ཟེར་ན། གཙོ་བོ་དེ་མི་མང་གི་མཐུན་འགྱུར་རེད། མི་མང་གི་རྒྱབ་སྐྱོར་རེད། ད་ག་ནང་བཞིན་ཚོགས་པ་སྒྲིག་འཛུགས་ཁག་གི་ཆེ་མཐོང་རེད། ཨ་ནི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་སྒེར་ལ་འབྲེལ་བ་བྱས་བྱས་ཨ་ནི་ང་ལ་ཅིག་ག་ཚོད་དགོས་རེད། བསྟོད་ར་རེད། ད་དེ་འདྲ་མང་པོ་ཅིག་ལ་བལྟས་ནས་དངོས་གནས་དྲང་གནས་ཨ་ནི་ཕྱིའི་མི་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་མཁན་རེད། འདི་གའི་ཐོག་ལ་ད་སོ་སོ་གི་བསམ་ཡུལ་ལས་འདས་པ་ཅིག་བྱུང་སོང་བ། ད་ད་རིང་དེ་ཨ་ནི་ཅིག་དུས་ཐོག་གི་ཆར་པ་ཟེར་ཡ་ཅིག་ཡོད་རེད་བ། ང་རང་ཚོ་བོད་པའི་གཏམ་དཔེ་ལ་དུས་ཐོག་གི་ཆར་པ་ཟེར་ཡ། དངོས་གནས་དྲང་གནས་ད་ད་ལྟའི་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཞེ་པོ་ཅིག་ཉམས་རྒུད་འགྲོ་བསྡད་དུས་ངེད་ཀྱི་འདིའི་ཐོག་དེ་ལ་ཨ་ནི་འདུག་སེ་ལས་འགུལ་ཅིག་སྤེལ་ཐུབ་ཡ་དེ་ཧ་ལས་པའི་གི་ཨ་ནི་མང་པོ་ཅིག་ལ་ཨ་ནི་ཅིག་ཡིད་ཚིམ་པོ་ཅིག་དང་ཨ་ནི་བློ་ལ་བབ་པོ། ཨ་ནི་ཅིག་ད་ལྟའི་ཁ་ཚ་དགོས་གཏུགས་ཀྱི་ད་འོས་ཤིང་འཚམ་པ་འདྲ་བོ་ཅིག་བྱུང་བྱས་ཨ་ནི་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཨ་ནི་ཉིན་རེ་ཉིན་རེ་ཅིག་མི་སྒེར་སོ་སོ་འགྲོ་བའི་སྐབས་ལ་ཡིན་ནའི་སོ་སོ་དགའ་ཞིང་སྤྲོ་ཞིང་ངང་ནས་འགྲོ། ཡར་ཡོང་པའི་སྐབས་ལ་དགའ་ཞིང་སྤྲོ་ཞིང་ངང་ནས་ཡར་ལོག་རྒྱུ་ཡོད་པ། ཨ་ནི་འགྲིག་སོང་བསམ་བསམ་བྱས། ད་ག་ནང་བཞིན་ཨ་ནི་ཡང་ཅིག་མང་པོ་ཅིག་སོ་སོའི་གི་ཅིག་ཁྱིམ་ཚང་དང་འདི་འདྲའི་གི་གནོན་ཤུགས་འོག་ལ་དཀའ་ངལ་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་རྩ་བ་ཉིད་ནས་ཨ་ནི་ངའི་གི་བཟའ་ཟླ་རེད། ངའི་ནང་མི་རེད། དེ་གའི་གི་མཐུན་འགྱུར་རྒྱབ་སྐྱོར་100%་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ང་དང་མཉམ་དུ་གོ་སྐབས་མ་རག་ན་མ་གཏོགས་ཨ་ནི་ང་མཉམ་དུ་བཅར་བྱས་ལས་འགུལ་ལ་ཨ་ནི་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ད་ལྟ་བར་དུ་ད་གཙོ་བོ་འདྲ་པོ་དེ་ལས་འགུལ་དེ་རྒྱུན་སྐྱོང་ཡག་པོ་ཡོང་བསྡད་དེ་གཙོ་བོ་ངའི་གི་ནང་མི་གི་བཀའ་དྲིན་རེད། ལབ་པ་ཨ་ནི་ད་ག་ནང་བཞིན་འཐབ་གྲོགས་བྱེད་པ་མང་པོ་ཅིག་གིས་ཅིག་ས་ཐག་རིང་མོ་ལ་མ་ལྟོས་པ་ཨ་ནི་ཅིག་ནིའུ་ཡོག་ནིའུ་ཇར་སི་དེ་ག་དེ་ནས་ཡང་ཆུ་ཚོད་2་ཀྱི་ལམ་ཁ་རེད། དེ་ཡིན་པ་ཡིན་ནའི་དུས་ནས་དུས་སུ་དེ་ནས་ཡང་ང་ལ་ཁ་པར་བཏང་དོ་སྣང་བྱས། ད་ག་ནང་བཞིན་ཕེབས་ཏེ་ཡང་སེ་ཡང་སེ་ཕེབས་པ་རེད། འོ་འདུག་སེ་བྱས་བྱས་ད་ད་ལྟ་བར་དུ་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། སྤྱི་མཐུན་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ང་ལ་ཅིག་རྒྱབ་སྐྱོར་རེད། གང་ཅིའི་ཐོག་ནས་ག་རེ་དགོས་ནའི་ང་ལ་འདི་བྱེད་ཤོག་གསུང་ཡ་དང་ད་ག་ནང་བཞིན་ས་གནས་མི་མང་རེད། དེ་གའི་གི་དུས་ནས་དུས་སུ་ཨ་ནི་ངེད་ཀྱི་ཐོག་ལ་དུ་བ་ཅིག་ཁ་ལག་སྐྱེལ་ཡ་རེད། ད་ག་ནང་བཞིན་ཅིག་ང་ལ་ཅིག་ཐུགས་སྣང་གནང་སྟངས་དེ་ག་ཧ་ལས་པའི་གི་ད་ད་རིང་དེ་དངོས་གནས་དྲང་གནས་ཅིག་གལ་ཆེ་དོན་ཆེ་འདྲ་པོ་ཅིག་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་ཅིག་ང་རང་ཚོར་བ་བྱུང་སོང་ལགས་འོང་། ད་ཐུབ་བསྟན་ལགས་ཀྱིས་ལས་འགུལ་ད་བློས་བཏང་གནང་ཡ་དེ་ལ་ཡ་དེ་ནས་ག་རེ་ཞུ་དགོས་རེད། ཐུབ་བསྟན་ལགས་ཁོ་རང་གིས་ད་གོང་དུ་བཀའ་མོལ་གནང་སྟངས་ལྟ་བ་ཡིན་ན་མི་མང་པོ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་འགྲོ་དུས་ཨ་ནི་ད་ཐང་ཆད་སོང་ལབ་ཡ་དང་སེམས་ཤུགས་ཆག་འགྲོ་ཡ་དང་ཨེ་འདྲ་ཡོད་རེད། ཡིན་ན་ཐུབ་བསྟན་ལགས་ཀྱིས་ད་ལས་འགུལ་ལོ་གཅིག་ཟླ་བ་9་འགྲོ་དུས་ད་དུང་སྤོབས་པ་འཕར། ད་དུང་ཡིན་ན་འགྲིག་སོང་བསམ་པ་གི་ཨ་ནི་དེ་འདྲའི་གསུང་གི་འདུག་ཞུས་ཙང་ཨ་ནི་འཇིགས་མེད་ལགས་ཀྱིས་ད་ལྟ་ཐུབ་བསྟན་ལགས་ཀྱིས་ད་ལས་འགུལ་ལོ་གཅིག་སྤེལ་བ་དེ་གིས་ཕྱོགས་ཡོངས་ནས་ང་ཚོའི་རང་བཙན་འཐབ་རྩོད་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ལྟ་ཚུལ་འདྲ་བོ་ག་འདྲ་འདྲ་བོ་ཅིག་དགོངས་ཀྱི་འདུག་འཇིགས་མེད་ལགས། ཨ་ནི་ད་འགོ་ནས་དེ་གི་གསུངས་མ་ཐུབ་བསྟན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་ད་དེ་ད་འགྲེལ་བཤད་གནང་དུས་ག་ལ་དངོས་གནས་ང་རང་བསམ་རྒྱུ་དེ་ལས་མང་ང་དེ་རེད་འདུག་རེད་བ་ལ། ཐུབ་བསྟན་ལགས་གཅིག་པ་མེད་པ་བྱས་ད་དངོས་གནས་འཐབ་རྩོད་པ་གཅིག་ཡོད་དུས་ག་ལ་ནང་མི་གི་རྒྱབ་སྐྱོར་གི་ཡོད་ཡ་དེ་གལ་ཆེན་པོ་ཞིག་ཡིན། དུས་ཚོད་གཅིག་བཏང་པ་མ་གཞི་ང་རང་ཚོ་གཅིག་ལས་འགུལ་གཅིག་སྤེལ་དུས་ག་ལ་ནང་མི་ཚ་ཚ་སླེབས་དགོས་ཀྱི་འདུག་ཨ་ལ། རྒྱབ་སྐྱོར་བྱས་དང་རོགས་པ་བྱས། ད་ནང་བཞིན་ཐུབ་བསྟན་ལགས་ཀྱི་ནང་མི་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཐུབ་བསྟན་ལགས་འདི་ཡང་ད་གསུངས་པ་དང་འགྲེལ་བཤད་གནང་དུས་ག་ལ་དངོས་གནས་རང་གི་ད་གིན་ཐུབ་བསྟན་ལགས་བར་དུ་ལ་དེ་ཕར་ས་ཌིས་ཀ་ནེག་ཆགས་འདུག་སྐབས་ལ་ངས་དབང་འདུས་ལགས་ལ་ཞུས་པ་ཡིན། ང་རང་གཅིག་མི་ནི་སོ་ཊ་ལ་གཅིག་དྲ་རྒྱ་འདྲ་པོ་ཐུབ་བསྟན་ལགས་ཀྱིས་ལས་འགུལ་སྤེལ་གནང་པ་ཚར་བ་དང་ཙམ་ཅིག་ལ་གང་ཡོད་དེ་ག་ལ་ལས་འགུལ་སྤེལ་གནང་དེ་ག་ལ་མཐོང་དེ་ག་ལ་སོ་སོ་སེམས་ཤུགས་ཅིག་འཕར་ཡ་བྱས། སོ་སོ་ཡ་ཅིག་ཨོ་ང་ཡ་ཅིག་བྱེད་ཐུབ་ས་ཡིན་ན་བྱེད་ཐུབ་ཡོད་ན་བྱེད་ཐུབ་ཀྱི་འདུག་བྱེད་དགོས་ཀྱི་འདུག་བོད་རིགས་ཅིག་ཨ་འདྲ་ཅིག་ཨ་འདྲ་གསུང་རྒྱུ་དེ་བདེན་པ་རང་ལ་བོད་ལ་དཀའ་ངལ་དང་སྡུག་བསྔལ་ག་ཚད་ཡོད། ང་ཚོ་དེ་ཆར་པ་དང་གང་ལ་ནང་དེ་ཡ་ཚོད་དེ་གཅིག་གཉིས་གང་དེ་ག་ཡི་དེའི་དོན་མོ་ག་ཡི་ཁོ་ཡི་མ་རེད། འདི་ངས་ཐུབ་བསྟན་ལགས་གནང་རྒྱུ་དེ་ལ་ངས་ལོ་གཞོན་སྐྱེས་དང་མི་རབས་གསར་པ་དེ་ཚོ་ལ་ཅིག་ལྟ་སོ། ལས་འགུལ་སྤེལ་སྟངས་ཞི་བདེའི་ཐོག་ནས་ལས་འགུལ་སྤེལ་སྟངས་དང་ཕྱི་རྒྱལ་ལུང་པ་རང་དབང་ལུང་པ་ལ་བསྡད་པའི་སྐབས་ལ་སོ་སོ་གི་ལས་འགན་ཐོག་ནས་ཁོ་རང་ཚོ་གི་ཁྲིམས་ཀྱི་རྩ་ནས་ག་འདྲས་ག་འདྲས་ལས་འགུལ་སྤེལ་དགོས་ཀྱི་འདུག་གསུངས་ནས་འདི་དངོས་གནས་རང་ཁོ་རང་ཚོ་ལ་སློབ་སྦྱོང་དང་ཁོ་རང་ཚོ་ལ་ཅིག་ཉམས་མྱོང་ཐོག་ནས་ཅིག་བཏང་ན་འདི་ག་ལ་དངོས་གནས་ཕན་ཐོགས་ཞེ་པོ་ཡོད་འགྲོ་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་བོད་རང་བཙན་གྱི་ཐོག་ལ་འགྲེལ་བཤད་གནང་དུས་ག་ལ་ཕྱི་རྒྱལ་ཁག་ཁོ་ཚོ་ལ་འགྲེལ་བཤད་གནང་དུས་ག་ལ་ཕལ་ཆེར་ཕྲུ་གུ་དང་ཕ་གི་ལ་མང་པོ་ཞེ་པོ་བཀྲམ་གནང་གི་འདུག་གལ་ཆེན་པོ་ཞེ་པོ་རེད། ཁོ་རང་ཚོ་མི་10་གིས་མི་10་ནས་མི་གཉིས་ཀྱིས་འདི་ཀློག་པས་ན་མི་གཉིས་ལ་སློབ་གསོ་གསར་པ་རག་གི་རེད་པ་བོད་ཐོག་ལ། ང་ཚོ་དེ་ཨ་རི་ལ་བསྡད་མཁན་ཨ་རིའི་མི་སེར་ལ་ཁོ་རང་ཚོ་འགྲེལ་བཤད་རྒྱག་དུས་ག་ལ་བོད་གནས་ཚུལ་དེ་འགྲེལ་བཤད་རྒྱག་དུས་ག་ལ་ རྒྱ་ནག་གཞུང་གི་དཀའ་ངལ་ཆེ་ཤོས་དེ་མཐོང་གི་རེད། ང་རང་ཚོ་ག་ལེ་ག་ལེར་འཛམ་གླིང་ཁག་ལ་ང་ཚོ་བདེ་སྐྱིད་ཀྱི་བདེན་པ་དང་ཞི་བདེའི་ཐོག་གི་ལས་འགུལ་དེ་བྱས་བོད་རང་བཙན་རྩོད་ཀྱི་ཡོད་པ་དེ་གསལ་པོ་ཅིག་བཟོས་པའི་སྐབས་ལ་ད་ལྟ་ལས་འགུལ་དེ་སྤེལ་དུས་ག་ལ་ང་ཚོ་དཔེ་ཤ་ཚ་འདུག་ང་མི་ཁ་ས་ཁ་ས་ང་ནིའུ་ཡོག་ལ་བཅར་དུས་ག་ལ་ངས་ཁོ་རང་ཚོ་ལ་ཞུས་པ་ཡིན། ངས་དེ་མི་ནི་སོ་ཊ་ལ་ང་རང་མི་ནི་སོ་ཊ་ལ་ཡོད་པའི་སྐབས་ལ་འཐབ་རྩོད་པ་དེ་འདྲ་ད་དེ་ཨ་རི་གི་འཐབ་རྩོད་པ་ཁོ་རང་ཚོ་ལ་ང་རང་ཚོ་ཕི་ལ་ཌེལ་ཕི་ཡ་ལ་དེ་འདྲ་གནང་གི་འདུག་ཕལ་ཆེར་སན་ཧྥ་རན་སིས་ཀོ་ལ་ཅིག་ངས་ཁ་སང་སན་ཧྥ་རན་སིས་ཀོ་འགྲོ་དུས་ག་ལ་དྲ་འདྲ་ཅིག་གནང་མཁན་ཅིག་འདུག་དེ་འདྲའི་ས་གནས་མང་པོ་ལ་ད་གང་ལྟར་དེ་འདྲའི་འགན་བསྣམས་པ་དེ་ས་གནས་མང་པོ་ལ་ང་རང་ཚོ་ག་ལེ་ག་ལེ་ལ་དེ་སྒེར་ཐོག་ནས་ད་གིན་ཞུས་པ་ནང་བཞིན་ཚོགས་པ་ཁག་སྒུག་དགོས་མི་འདུག་མི་གཞན་པ་རྒྱབ་སྐྱོར་བྱེད་མཁན་མི་འདུག་ལབ་ནས་སྒུག་དགོས་མི་འདུག་སོ་སོ་སྒེར་ཐོག་ནས་ལས་འགུལ་ཅིག་དེ་འདྲའི་དེ་འདྲའི་ཐོག་ལ་གནང་ཐུབ་གནང་དུས་ག་ལ་དངོས་གནས་རང་འདི་དཔེ་བཞག་ནས་ས་གནས་མང་པོ་ལ་ཡོང་ཡ་རེ་བ། ད་ནང་བཞིན་ཨ་རི་གཅིག་པོ་མེད་པ་བྱས་ཕྱི་རྒྱལ་ཁག་ལ་ཡོད་རྒྱུ་རང་དབང་ལུང་པ་ལ་བསྡད་མཁན་བོད་པ་སུ་ཡིན་ནའི་ལས་འགུལ་ག་རེ་སྤེལ་བ་ཡིན་ན་བོད་ཐོག་ལ་ཕན་ཡ་མ་གཞི་གནོད་རྒྱུན་ནས་སྐྱེལ་ཡོད་མ་རེད། འདི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཐོག་ནས་ཐུབ་བསྟན་ལགས་ཀྱི་གནང་རྒྱུ་འདི་ལ་ང་རང་ད་ག་དུས་ཡིན་ནའི་ད་སོ་སོ་ཅིག་ལས་འགུལ་སྤེལ་བའི་སྐབས་ལ་ཐང་ཆད་དེ་འདྲ་བྱས་པ་ཡིན་ན་ངས་དངོས་གནས་ཐུབ་བསྟན་ལགས་ངའི་སེམས་པ་ལ་བཞག་ནས་ཐུབ་བསྟན་ལགས་ཀྱིས་གནང་གི་ཡོད་རེད། ད་ང་ཚོས་བྱེད་དགོས་ཀྱི་ཡོད་རེད། བྱེད་ཐུབ་ཀྱི་རེད་བསམ་ནས་འདི་ང་རང་ཅིག་ངོམ་སོ་མེད་པས་ན་ང་རང་སེམས་ཤུགས་སྤར་ཡ་དེ་ངས་དགེ་རྩ་ག་བཞག་ཡིན། ཐུབ་བསྟན་ལགས་ལགས། ལགས་སོ། ད་དེ་རིང་དུས་ཚོད་ཞེ་དྲག་ཡོད་མ་རེད། འཇིགས་མེད་ལགས་དཔེ་ཐུགས་བྲེལ་རེད། ཡིན་ན་ཡང་ང་ཚོ་ལ་དུས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དུས་ཚོད་ཀྱི་སྟངས་འཛིན་འོག་ནས་ང་ཚོའི་གི་རིམ་པ་10་ནང་ལོགས་ལ་མཇུག་བསྡུ་ཡ་བྱེད་ཡིན། ད་ད་ལྟའི་ཆ་ལ་ཡ་རིམ་པ་གསུམ་ཚར་རྗེས་རིམ་པ་བཞི་པ་དེ་ཡིན། བཞི་པ་དེ་ཐུབ་བསྟན་ལགས་ཀྱིས་འཇིགས་མེད་ལགས་ལ་ཡ། ཐུབ་བསྟན་ལགས། དྲི་བ་གསུམ། རེད། ད་ད་ཅི་ངས་གོང་དུ་ཞུས་པ་གཞིར་བཟུང་བྱས་རྗེས་ཨ་ནི་འཇིགས་མེད་ཨོ་རྒྱན་ལགས་ལྟ་བུ་ཆ་བཞག་ན་ད་དངོས་གནས་དྲང་གནས་ཅིག་གི་ད་ལྟའི་གི་ད་མི་ཐོག་གསར་པའི་གི་ཨ་ནི་འགོ་ཁྲིད་གཟེངས་སུ་ཐོན་པ་ཅིག་གནང་གི་ཡོད་རེད། དེ་གནང་བ་དེ་ག་སོགས་རེད། གནང་སའི་གི་ཡུལ་དེ་ཡིན་པ་ཡིན་ནའི་འཛམ་བུ་གླིང་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་རི་ལུང་པ་ལ་ཏོག་ཙམ་བྱས་བྱས་ཨ་ནི་དུས་ཚོད་རྩ་ཆེན་པོ་རེད། དུས་ཚོད་གལ་ཆེན་པོ་རེད། ཡིན་པ་ཡིན་ནའི་དེ་གའི་ཚང་མ་བློས་གཏོང་གནང་བྱས་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་གཞོན་སྐྱེས་ཚོ་ལ་མིག་འཕྲུལ་བཟང་པོ་བསྟན་གནང་ཡས་དང་། ཨ་ནི་ལམ་སྟོན་བཀའ་སློབ་གནང་ཡས་རེད། ག་པར་ཡིན་ནའི་ཨ་ནི་ག་པར་གདན་འདྲེན་ཞུས་པ་ཡིན་ནའི་དེ་གའི་ཐོག་ལ་ཨ་ནི་དགའ་བཞིན་སྤྲོ་བཞིན་ངང་ནས་མཉམ་ཞུགས་གནང་ཡས་རེད། དེ་གའི་ཐོག་ལ་དཔེ་ཕན་ཐོགས་ཆེན་པོ་འདུག་དཔེ་ཕན་ཐོགས་ཆེན་པོ་འདུག་ཨ་ནི་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་འཇིགས་མེད་ཨོ་རྒྱན་ལགས་ལྟ་བུ་ཆ་བཞག་པ་ཡིན་ན་ད་ང་རང་ཚོ་ཨ་རིའི་གི་ས་གནས་མི་ནི་སོ་ཊའི་གི་ས་གནས་ད་རྒྱལ་ས་ཆེན་པོ་ཅིག་ནང་ལ་བཞུགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་ཨ་རི་མི་སེར་གྱི་ཨ་ནི་ཐོག་ལ་ཅིག་ཕྱག་ལས་ནུས་པ་ཐོན་པ་འབུར་དུ་ཐོན་པ་གནང་གཟེངས་སུ་ཐོན་པ་གནང་ཐུབ་མཁན་ཅིག་དང་མ་ཟད་པའི་ཨ་རིའི་གི་ཨ་ནི་ཅིག་སྲིད་འཛིན་མང་པོ་ཅིག་མཉམ་དུ་གནད་ཡོད་མི་སྣ་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་བཞག་དེ་འཇིགས་མེད་ཨོ་རྒྱན་ལགས་ཀྱིས་འདི་གའི་ང་རང་ཚོ་ཁྱེད་རང་འདུག་སེ་བྱས་བོད་པ་ཅིག་གིས་འདུག་སེ་བྱས་བྱས་ནས་གནད་ཡོད་མི་སྣ་དེ་འདྲས་ཅིག་མཉམ་དུ་མཇལ་འཕྲད་བྱུང་བའི་སྐབས་ལ་ང་ཚོ་བོད་དོན་གྱི་ཐོག་ལ་ག་ཚོད་ཅིག་གི་ཕན་ཐོགས་ཡོང་གི་ཡོད་ན། ཁྱེད་རང་དགོངས་ཚུལ་ལ་ག་ཚོད་ཅིག་གི་ཕན་ཐོགས་ཡོང་གི་ཡོད་ན། ལྷག་དོན་དུ་ང་རང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁྱེད་རང་ལ་ཨ་ནི་རྒྱབ་སྐྱོར་བྱས་བྱས་ཁྱེད་རང་ལ་མིག་དཔེ་ལྟ་གི་ཡོད་རེད། དེ་ཡིན་དུས་འདི་གས་ལ་ཕན་ཐོགས་ག་ཚོད་ཅིག་ཡོང་གི་ཡོད་ན། ལྷག་དོན་དུ་ད་ལྟའི་ཆ་ལ་ང་རང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་དེ་འདྲའི་གི་ཐོག་ལ་ཁོང་ཚོ་ལ་ཨ་ནི་ཕན་ཐོགས་ག་འདྲས་ཡོང་གི་ཡོད་ན་ཞེས་བྱས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུབ་བསྟན་ལགས། ཨ་ནི་ད་ལྟ་ངས་དེ་གི་ངས་ད་ཕྱི་ལ་ཅིག་ཞུ་ཡ་ཅིག་རག་མ་སོང་སྟེ། ཐུབ་བསྟན་ལགས་ཀྱིས་ད་ཕྱག་ལས་གནང་གི་འདུག་ད་དྲི་བ་འདི་ནས་ད་ས་འགྲོ་གི་འདུག་ཕྱག་ལས་གནང་རྒྱུ་འདི་ལ་ད་ཉིན་མཚན་གནང་བསྡད་རེད་པ་དེ། ལགས་རེད། གནང་རྒྱུ་ནང་བཞིན་ནོ། ད་འདི་ལ་ངས་ད་གིན་གཅིག་ཞུ་ཡ་རག་མ་སོང་ནོ། འདི་རྒྱབ་སྐྱོར་གཅིག་པོ་མེད་པ་བྱས་རེད་བ། ང་རང་ཚོ་ཐོག་ནས་གཞོན་སྐྱེས་དེ་ཚོ་ལ་དཔེ་བྱ་ས་ཅིག་འདུག་ཟེར་ངས་ད་གིན་ཞུ་རྒྱུ་ནང་བཞིན་རེད། ང་རང་ཚོ་ད་ང་རང་ཡིན་ན་ཆབ་སྲིད་པ་ཨ་རིའི་ཆབ་སྲིད་པ་མང་པོ་མཉམ་དུ་ལས་ཀ་ཐོག་ནས་མང་པོ་ཞེ་པོ་ཐུག་ཡ་རག་གི་འདུག་ཐུག་ཡ་རག་དུས་སྒང་ལ་མཚམས་མཚམས་སྐད་ཆ་བཤད་ཀྱི་ཡོད། ད་བོད་ཀྱི་གནས་ཚུལ་ག་རེ་ཡོད་ཀྱི་ཡོད་ད། ད་ཤུགས་ཆེ་ཁོ་རང་ཚོ་ངའི་མིང་གོ་དུས་སྒང་ལ་དང་པོ་དྲི་བ་ད་ག་རང་སླེབས་ཀྱི་འདུག་ད་དཔེ་བཞག་ན་མེད་ན་སྲིད་འཛིན་ཨོ་བྷ་མ་མཉམ་དུ་དང་པོ་མཇལ་འཕྲད་ཞུ་དུས་སྒང་ལ་ཁོ་རང་གིས་ང་ལ་ཚད་ལས་བརྒྱབ་ནས་ཁྱེད་རང་མིང་དཔེ་དཀའ་ལས་ཁག་པོ་འདུག་ཟེར། འདིའི་སྐབས་ལ་ཁོ་རང་མིང་ལ་ཚད་ལས་མང་པོ་ཞེ་པོ་བརྒྱབ་དང་བརྒྱབ་པ་ཟེར་ནི་རེད་ཨ་རི་ལ། ཨ་ནི་ངས་ཁོ་རང་ལ་ཞུས་པས། ཁོ་རང་གིས་ངའི་མིང་དཀའ་ལས་ཁག་པོ་འདུག་ཞུས་པས་ན་ད་ཁྱེད་རང་མིང་དཔེ་དཀའ་ལས་ཁག་པོ་ཡོད་པ་རེད་ཟེར། ངས་ཆོག་ལ་ནས་བསྡད་རེད། ཡིན་ནའི་ཁོ་རང་གིས་ང་ལ་ཁ་སང་ལ་མིང་འདི་ལ་ཨོ་ཊོ་གྷ་རབ་གནང་སོང་ཨ། མཚན་རྟགས་བརྒྱབ་འདུག་འདི་ག་ལ། འདི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཀོ་མེན་ཊི་དེ་བྱུང་སོང་། བོད་ཀྱི་གནས་ཚུལ་སྐོར་ལ་ཡང་ཀོ་མེན་ཊི་བྱུང་སོང་། ཁོ་རང་གིས་རྒྱལ་བ་རིན་པོ་ཆེ་བོད་ཀྱི་གནས་ཚུལ་ཛ་དྲག་ཡོད་མཁན་དང་རྒྱ་མིའི་མཉམ་དུ་ཁོ་རང་གིས་ད་བོད་ལ་ག་རེ་བྱེད་ཀྱི་ཡོད། དེ་ཁོ་རང་ངོ་སྤྲོད་ཁ་ས་ཁོ་རང་གི་བག་ཆགས་ཡོད་པ་འདྲ་པོ་ཅིག་འདི་འདྲ་བསམ་མེད་གནང་སོང་། ཡིན་ནའི་ཁོ་རང་རྒྱ་ནག་ཕེབས་པའི་སྐབས་ལ། Tibet is a part of China ལབ་ནས་ཁོ་རང་གིས་དེ་ཞུས་པ་རེད། དེ་ཞུས་པའི་སྐབས་ལ་ང་དེའི་སྐབས་ལ་མི་ནི་སོ་ཊ་ས་གནས་གཞུང་ཚོགས་པ་ཡིན། སང་ཉིན་དེ་ལམ་སང་ང་ཚོ་མར་ཐོན་ནས་ཀེམ་པེན་བརྒྱབ། དེའི་སྐབས་ལ་ཨོ་བྷ་མ་ལབ་དུས་སྒང་ལ་འཛམ་བུ་གླིང་ཁག་ལ་ད་སྲིད་འཛིན་སྐད་གྲགས་ཚ་པོ་ད་ཁོ་རང་འདྲ་པོ་ཡོད་མ་རེད་ཟེར་ནས། ང་ཚོ་མར་ཕྱི་ལོགས་ལ་མར་ཐོན་ནས་ཀེམ་པེན་བརྒྱབ་དུས་སྒང་ལ་ཨ་རི་ལ་དེ་གའི་མི་མང་པོ་ཞེ་པོ་ཕན་ཐོགས་ལ། དེའི་སྐབས་ལ་སྐད་གྲགས་ཆེ་ཤོས་རེད། ཨ་ནི་ང་ཚོས་ད་ཁོ་རང་ཚོར་འགྲེལ་བཤད་བརྒྱབ་དུས་སྒང་ལ་བོད་དོན་ཐོག་ལ་དེ་འདྲ་དེ་འདྲ་དཀའ་ངལ་བྱུང་བ་རེད་ཟེར། དེ་ལབ་དུས་སྒང་ལ་མི་གང་ག་གིས་ཨ་ལས་ཟེར་ནས་ད་ཁོ་རང་འདི་ནོར་འདུག་གཞུང་གི་ཨ་རི་གཞུང་རང་གི་དོ་ར་ད་དཔེ་བཤད་ན་མེད་ད་ཉེ་ཆར་ང་རང་ཚོ་བོད་ཉི་མ་རང་བཙན་གཙང་མ་ཡོད་པ་ལུང་པ་ཅིག་ཡིན་ཡོད་རེད་ཟེར་ནས་དེ་ང་ཚོས་ལུང་པ་མང་པོ་ལ་འདི་ཚོ་ཞུས་དེ་ཡོད་རེད་བ། ད་ང་ཚོ་གཞུང་རང་ལ་ད་ས། བོད་རང་བཙན་གཙང་མ་ཡིན་བསམ་ནས། ད་འདི་ད་སྔོན་མ་ཨོ་བྷ་མ་འདྲ་པོ་ཡིན་པས་ད་ཁོ་རང་གིས་ད་བོད་ལ་ད་རྒྱ་མི་རང་གིས་ད་ཡ་བསམ་ནས་ཁོ་རང་ཞུ་གཏུག་ཡ་དེ་ཨ་རི་ག་ས་ཨ་རི་གི་ཁྲིམས་འགྲོ་སྟངས་རང་ནས་འགྲོ་བསྡད་ཡ་རེད། ད་འདི་ངས་དཔེ་ཅིག་བཞག་བསྡད་པ་ཡིན། ད་ད་ག་ནང་བཞིན་ད་ཆབ་སྲིད་པ་ཁོ་ཚོ་མཉམ་དུ་ཐུག་དུས་སྒང་ལ་རྒྱ་ནག་གིས་བོད་ལ་དཀའ་ངལ་ག་རེ་ག་རེ་བྱས་པ་དང་འདི་ཆ་ཚང་བཤད་ཡ་ཅིག་རག་གི་འདུག་ཁོ་རང་ཚོས་འདི་ད་ཁོ་རང་ཚོས་foreign policy ཐོག་ནས་བོད་པ་ནམ་རྒྱུན་ནས་མང་པོ་ཞེ་པོ་ད་ང་རང་ཚོ་ལོ་བི་བྱས་ནས་ཁོ་རང་ཚོར་ཕེབས་ཀྱི་ཡོད་རེད་པ། ཕེབས་ནས་གསལ་བསྒྲགས་གནང་དུས་སྒང་ལ་ཕན་ཐོགས་ཞེ་པོ་འདུག་ཞུ་ཡ་ཡིན། ལམ་སང་ཁོ་ཚོ་མཉམ་དུ་བཀའ་མོལ་གནང་ནས་ཕན་མ་ཐོགས་པས་ན། ལོ་གཅིག་གཉིས་རྗེས་ལ་ང་རང་ཚོ་ཁོ་ཚོ་རྒྱབ་སྐྱོར་དེ་Tibet Policy Act ལ་དེ་རྒྱབ་སྐྱོར་གནང་རོགས་བྱེད་ལབ་དུས་སྒང་ལ་ཕལ་ཆེར་ང་ཚོ་སྔོན་མ་སྐད་ཆ་བཤད་རྒྱུ་དེ་གི་ཕན་ཡོང་འདུག་བསམ་གི། སློབ་སྦྱོང་ཞེ་པོ་ཅིག་རག་གནང་བ་རེད། འདིའི་རྗེས་ལ་ཡང་མི་མང་པོ་ཞེ་པོ་ཅིག་བཀའ་མོལ་གནང་དུས་སྒང་ལ་དམིགས་བསལ་གཞོན་སྐྱེས་དེ་ཚོ། ཨ་རི་གི་འཐབ་རྩོད་པ་ཁ་ས་ཆབ་སྲིད་པ་ཁོ་ཚོ་བཀའ་མོལ་གནང་དུས་སྒང་ལ་ཁོ་ཚོ་ཉན་ཡག་གཅིག་པོ་མེད་པ་བྱས་ཁོ་རང་ཚོ་གི་སེམས་ཤུགས་འདི་ལྟ་དུས་སྒང་ལ་ཁོ་ཚོས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ལྟ་བ་འཁྱེར་སྟངས་འདི་ཡོད་པ། ད་ག་ནང་བཞིན་ད་ལྟ་གཞོན་སྐྱེས་འདི་ཨ་རི་ལ་སྟོབས་ཆེན་པོ་ཞེ་པོ་རག་འབོར་ཤོར་ཐོག་ནས། ཁོ་རང་ཚོ་སློབ་ཕྲུག་བཅས་གང་ག་སྟོབས་ཆེན་པོ་ཡོད་དུས་སྒང་ལ་ཁོ་རང་ཚོའི་སྐད་ཆ་ལབ་པ་དེ་ལ་དངོས་གནས་རང་ཁོ་ཚོས་བསམ་བློ་བཏང་སྟངས་དང་དོ་སྣང་ཆེར་བྱེད་ཀྱི་འདུག་ད་ག་ནང་བཞིན་ད་ཨ་རི་གི་ཆབ་སྲིད་པ་ཁོ་ཚོ་ལ་ཐུག་ཡ་དེ་ངའི་བསམ་པ་ལ་ད་རྒྱ་གར་གྱི་ཆབ་སྲིད་པ་ལ་ཐུག་ཡ་ལ་ཕེབས་ལས་སླ་གི་ཡོད། ཁོ་རང་ཚོ་ཡིན་ན་ཡིན་པ་ཡིན་ན། ད་ནམ་རྒྱུན་དུ་ཁོ་ཚོ་ལབ་ཡོད། དཀའ་ངལ་ཡོད་ན་ཁ་པར་བཏང་རོགས་བྱེད། ང་ཚོ་ལ་ཁ་པར་10ལས་མང་བ་སླེབས་ན། ད་ཨིན་ཇི་ལ་ཞུས་པ་ན་prioritize བྱེད་ཀྱི་ཡོད། ད་འདི་ལན་འདི་སྟེར་དགོས་ཀྱི་འདུག་ད་ང་ཚོས་ཡང་ཤོས་ཡང་ཤོས་ཁ་པར་བཏང་པ་ཡིན་ན་ཁོ་ཚོས་བརྒྱ་ཆ་100ལན་འདི་སྟེར་གྱི་རེད། མི་གཅིག་གཉིས་ཀྱིས་བྱས་པ་ཡིན་ན་ཁོ་ཚོ་དོ་སྣང་བྱེད་མ་རེད། འདི་སོང་ནས་ས་གནས་ག་པར་ཡོད་པ་ཡིན་ན་ངས་ནམ་རྒྱུན་ནས་བོད་པ་ས་གནས་ཨ་རི་ས་གནས་ག་པར་ཡོད་པ་ཡིན་ན་གཞོན་སྐྱེས་མེད་པ་བྱས་ཨ་རི་གི་མེ་སེ་ཇི་ཅིག་ཚར་ན་དེ་ག་ལ་ཐོབ་ཐང་དེ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཞུ་བ་དེ་ཡང་ཡོད་མ་རེད། སྐུ་མཁྱེན་རྒྱབ་སྐྱོར་བྱེད་ཡོད་རོགས་གྱིས་གསུངས་རེད། སྐད་ཆ་བཤད་དེ་ག་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་རེད་ད། རྒྱབ་སྐྱོར་བྱས་པ་ཡིན་ན་ཁྱེད་རང་ཚོས་མཇུག་མ་འབོར་ཤོར་ལངས་དེ་ག་ལ་ང་ཁྱེད་རང་ཚོ་རོགས་པ་བྱེད་ག་ཡོང་གི་རེད། ཐག་ཆོད་རེད་བ། ཁོ་རང་ཚོས་འདི་གཅིག་བྱས། འདི་ཁོ་རང་ཚོ་ལ་གཅིག་འདི་བྱས། ཨ་ནི་གཅིག་བོད་ཀྱི་ཐོག་ལ་འགྲེལ་བཤད་རྒྱག་པ་དང་རྒྱ་ནག་གི་དཀའ་ངལ་ག་རེ་བཟོ་གི་ཡོད་དེ། ཨ་རི་གཅིག་པོ་མེད། བོད་ལ་གཅིག་པོ་མེད་པ་བྱས་འཛམ་གླིང་ཁག་ལ། རང་བཙན་ཐོག་ལ་སྐད་ཆ་བཤད་དུས་ག་ལ་ཁོ་ཚོ་མང་པོ་ཞེ་པོ་བོད་ལ་རང་བཙན་གཙང་མ་དགོས་ཀྱི་རེད་ཟེར་ནས་མང་པོ་གིས་ཁས་ལེན་བྱེད་ཀྱི་འདུག་ཁོ་རང་ཚོ་གིས། ང་སུ་མཉམ་དུ་སྐད་ཆ་བཤད་པ་ཡིན་ན་བོད་ལབ་དུས་ག་ལ་ཁོ་རང་ཚོས་ བོད་བསམ་བློ་བཏང་དུས་སྒང་ལ་རྒྱ་མིའི་འོག་ལ་ཡོད་རྒྱུ་འདི་ཚ་ཚ་ཁོ་ཚ་བཤད་ཡ་ཡོད་རེད། ཡིན་ནའི་ཨ་རི་གཞུང་གིས་འདིའི་སྐོར་ལ་ལས་འགུལ་དང་ལས་འགན་མང་པོ་མ་སྤེལ་བ་དེ་ཁོ་ཚོས་བཤད་ཡ་འདུག་དེ་སོང་ནས་ད་རེས་Tibet Policy Act དེ་ད་House དང་Senate གཉིས་ཀ་ལ་འགྲོ་ཡ་རེད་བ་ལ། དེའི་སྐབས་ལ་ང་རང་ཚོ་མཉམ་རུབ་ཐོག་ནས་བོད་ལུང་པ་འདི་རང་བཙན་གཙང་མ་ཡོད་རྒྱུའི་ལུང་པ་ཅིག་རེད། རྒྱལ་རབས་ཐོག་ནས། ད་ལྟ་ག་རེ་ཡིན་མིན་དེ་ད་ང་ཚོ་ག་དབུ་མ་ཡིན་པ་ཡིན་ན་ཡང་རང་བཙན་ཡིན་པ་ཡིན་ན་ཡང་ལྟ་བ་དེ་ཡོད་རྒྱུ་དེ་ཟུར་ལ་བཞག་ནས་བོད་ལུང་པ་དེ་རང་བཙན་གཙང་མ་ཡོད་རྒྱུའི་ལུང་པ་དེ་ཡིན་འདི་གཏན་འཁེལ་ཡ་ད་འདི་ཤུགས་རྒྱབ་ཡ་དེ་གལ་ཆེན་པོ་ཞིག་འདུག་རེད་བ་ལ། འདི་གཅིག་གཏན་འཁེལ་ཚར་བས་ན་ལུང་པ་རང་བཙན་ཡོད་རྒྱུའི་ལུང་པ་ཅིག་ཡིན་པ་ཚེ་འདི་རྗེས་ལ་ཁོ་རང་ཚོ་ལ་བདེ་བ་ཞིག་འདི་ག་ལ་ཁོ་རང་ཚོ་གི་ད་ཆབ་སྲིད་པ་ཁ་ཤས་ད་གཞུང་ད་རྡ་རམ་ས་ལ་འདི་མ་འབྲེལ་བ་ཡོད་མཁན་ཁོ་རང་ཚོ་གི་seek independence use མ་བྱས་ནས་self determination use མང་པོ་བཏང་གི་འདུག་ཁོ་རང་ཚོ་གི། ད་ཨ་རིའི་ཆབ་སྲིད་ལ་ད་འདི་ག་self determination ལབ་དུས་ལ་རང་བཙན་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ནའི་seek independence ལབ་ཚིག་བེད་སྤྱོད་བཏང་གི་ཡོད་མ་རེད། འདི་སོང་ནས་ད་ང་རང་ཚོ་ཐོག་ནས་འདི་ཤུགས་རྒྱབ་ཡ་ད། ད་ང་རང་ཐོག་ནས་ད་འདི་ག་ལ་ཁོང་ཚོ་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད་འདི་ག་ཁོང་ཚོ་མི་ག་ཡིན་ད། ཆབ་སྲིད་པ་མ་གཞི་ཁོང་ཚོ་གཞན་པ་ནམ་རྒྱུན་ནས་མི་དཀྱུས་མ་འདྲ་པོ་རེད་ཁོ་རང་ཚོ། ཁོ་རང་ཚོའི་ཕྱི་ལོགས་ལ་ད་རེས་ངས་མང་པོ་ཞུ་གི་ལོ། སྔོན་མ་བོད་པའི་ཟ་ཁང་ལ་གདན་འདྲེན་ཞུས་ནས་ང་ཚོ་ད་རེས་བོད་པའི་ཁ་ལག་ཟ་ཁང་ཅིག་འགྲོ་ལ་ནས་དམ་ས་ཡོང་གི་འདུག་ཁོ་ཚོ། མེད་ན་ཀོ་ཧྥི་འདྲ་པོ་ཅིག་བྱས། ཁོ་ཚོ་འདི་འདྲས་བཀའ་མོལ་གནང་ཡ་འདུག་དུས་ཚོད་འདུག་འདི་རེད་འདུག་མི་སུ་གཞོན་སྐྱེས་གཅིག་པོ་མེད་པ་ཡིན་པ་བྱས། བོད་པ་སུ་ཡིན་ན་ཁོ་རང་ཚོ་ལ་འབྲེལ་བ་གནང་ནས་དམིགས་བསལ་སོ་སོ་ས་གནས་ལ་ཡོད་རྒྱུའི་ཆབ་སྲིད་པ་ཁོ་ཚོ་ལ་འབྲེལ་བ་གནང་དགོས་ཡ་དེ། ཐུབ་བསྟན་ལགས་ཀྱིས་ཕལ་ཆེར་འདི་མང་པོ་གནང་ཡོད་ས་རེད། རེད་བ། ངས་མང་པོ་པར་མང་པོ་མཇལ་ཡོད། དེ་འདྲ་ཕར་ཚུར་འབྲེལ་བ་གནང་དུས་ག་ལ་ང་ཚོས་ལས་འགུལ་དེ་འདྲ་དེ་འདྲ་སྤེལ་གྱི་ཡོད། ཁོང་ཚོས་གསལ་བསྒྲགས་གནང་དུས་ག་ལ་ས་གནས་དེ་ལ་ད་ནིའུ་ཡོག་ད་དཔེ་བཞག་ན་མི་འདུག་ནིའུ་ཡོག་ལ་ཆབ་སྲིད་པ་སྟོབས་ཆེན་པོ་ཨ་རི་སྦུག་ནས་ཤུགས་ཆེན་པོ་དང་སྟོབས་ཆེན་པོ་མང་པོ་ཞུ་ཡ་རེད་བསམ་པ། དེ་ཚོ་ལ་འབྲེལ་བ་གནང་ཡ་དེ་ཚོ་གང་ག་ང་རང་ཚོ་སྒེར་ཐོག་ནས་ད་བོད་ལ་དཀའ་ངལ་ཡོད་པའི་སྐབས་ལ་གཅིག་པོ་འབྲེལ་བ་མེད་པ་བྱས། ནམ་རྒྱུན་ནས་ཁོ་རང་ཚོ་མཉམ་དུ་ཅིག་འབྲེལ་བ་ཅིག་ཡག་པོ་ཅིག་བཞག་གནང་ནས་རེད་བ། ད་ག་ནང་བཞིན་ཁོ་རང་ཚོ་འོས་ཤོག་ལ་ལངས་དུས་ག་ལ། ཁོ་རང་ཚོ་ལ་རྒྱབ་སྐྱོར་བྱས། རེད་བ། ཁོ་རང་ཚོའི་ཐོག་ལ་ཕོན་བཏང་ཡ་ཡིན་ན་ཁང་པ་ལ་ཕྱིན་ནས་ཅིག་རོགས་པ་བྱས་པས་ན་དོ་སྣང་ཏོག་ཙམ་མང་བ་འདུག་རྗེས་ལ་ཁོང་ཚོ་ལ་ཅིག་བཤད། རེད་བ། ཁྱེད་རང་ཚོའི་འོས་ཤོག་ལ་ཁ་ཚ་ཨི་ལེག་ཤན་ལ་འདི་ག་ལ་ངས་ཁྱེད་རང་ཚོ་རྒྱབ་སྐྱོར་བྱས་པ་ཡིན། ངས་ཚ་ཚ་ཡོད་རེད་དོ། ད་གཞུང་དོ་བདག་འདི་རེད་དོ་ལོ། ད་འདི་སོགས་ནས་འདི་ད་ཨིན་ཇི་ལ་ལོ་བི་ཡིན་ན་ཁོང་ཚོ་ནས་འགྲོ་འདི་འབྲེལ་བ་བཞག་འདི་གལ་ཆེན་པོ་འདུག་སོགས་ནས་ངས་འདི་ཞུ་ཡིན་ལོ། ལགས་སོ། འཇིགས་མེད་ལགས། ཐུགས་རྗེ་གནང་། སྤྱིར་བཏང་ང་ཚོ་བོད་པ་འདི་ཚོ་མང་པོ་ཅིག་ཨ་ནི་གཅིག་གི་གཞས་བཏང་མཁན་སྐད་གྲགས་ཆེན་པོ་རེད། ཨ་ནི་དེ་འདྲའི་སྐབས་རེ་གཅིག་གི་སློབ་སྟོན་མཛད་སྒོ་ཆེན་པོ་འདི་འདྲའི་རེད་སྐབས་ལ་ཡ་སྡིངས་ཆ་ཆེན་པོ་འདི་འདྲའི་རག་པའི་སྐབས་སུ་ཨ་ནི་བོད་པ་ཅིག་ཡིན་ན་སེམས་ནང་ལ་སོ་སོ་བོད་པ་ཡིན་པའི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་འཇིགས་མེད་ལགས་འདྲ་བོ་ཅིག་ཡིན་ན་ཨ་ནི་སྡིངས་ཆ་ད་ད་གིན་གོང་དུ་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན། ད་འཛམ་བུ་གླིང་གི་རྒྱལ་ཁབ་ད་གོང་ན་མེད་པ་ཨ་རི་སྟོབས་ཆེན་རྒྱལ་ཁབ་འདི་གི་ད་སྲིད་འཛིན་དང་དེ་འདྲའི་ཨ་ནི་སྲིད་འཛིན་མང་པོ་མཉམ་དུ་འདུག་མཇལ་འཕྲད། ད་ག་ནང་བཞིན་ཨ་ནི་ཧི་ལ་རི་ཁིན་ཊོན་རེད། ཨ་ནི་བིལ་ཁིན་ཊོན་རེད། དེ་འདྲ་མང་པོ་མཉམ་དུ་མཇལ་འཕྲད་གནང་ཡོད་རེད། ཨ་ནི་དེ་འདྲའི་མཇལ་འཕྲད་གནང་ཡག་གི་གོ་སྐབས་རག་དུས་ཞར་དང་ཞོར་ལ་ཡ་ཨ་ནི་བོད་པ་ཡིན་པའི་འགན་འཁྱེར་བྱས་བོད་པའི་རྩ་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གནང་ཡོད་རེད། མ་ཚད་རྒྱ་གར་ལ་ཡ་ཨ་ནི་ད་ངས་མཚན་དེ་དྲན་གྱི་མི་འདུག་ང་ཚོ་སྐུ་ལུས་མེ་མཆོད་ཅིག་ཕུལ་བའི་སྐབས་སུ་དེ་གི་སྤུ་གུ་དེ་གི་པར་དེ་འཁྱེར་བྱས་ཧི་ལ་རི་ཁིན་ཊོན་རྩ་ལ་འགྲོ་ནས་ཨ་ནི་དེ་སྤུ་གུ་དེ་དེའི་སྐབས་དེ་ལ་ཡ་ལྡི་ལི་ལ་ཡ་སྤུ་གུ་དེ་སྨན་ཁང་ལ་བསྡད་བསྡད་ཡོད་རེད། བྱས་ཙང་འདི་མཉམ་དུ་སྐུ་པར་སྒྲོན་བྱས་འདི་འདྲས་ཀྱི་དཔེ་ཧང་སང་ཡ་གི་ད་གཞོན་སྐྱེས་མང་པོ་ཅིག་ལ་ཡ་མིག་དཔེ་གི་དེ་འདྲས་ཀྱི་གནང་ཡོད་རེད། བྱས་ཙང་འདི་ཚོ་འདྲ་བོ་བྱས་ན་དངོས་གནས་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་མིག་དཔེ་ལྟ་ཡོད་པ་དང་ཨ་ནི་བོད་པ་ཅིག་ཡིན་པའི་གི་འགན་འཁྱེར་བའི་གི་ཨ་ནི་སྡིངས་ཆ་ཆེན་པོ་འདི་ཚོ་གོ་སྐབས་རག་པ་དང་འགྲོ་ཞོར་ལ་ཡ་ཨ་ནི་དངོས་གནས་རྩ་དོན་ལ་འགན་འཁྱེར་བ་ཅིག་རེད། བྱས་ཙང་འདི་ལ་ངས་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ནས་ད་ང་ཚོ་ད་ད་ལྟ་སྐར་མ་17 18ཅིག་ལས་མི་འདུག་དེ་ཡིན་དུས་ཙམ་པ་དེ་ནས་ག་རེ་ཞུ་དགོས་རེད། ཐུབ་བསྟན་ལགས་ཀྱིས་འཇིགས་མེད་ལགས་ལ་ཡང་བསྐྱར་དམིགས་བསལ་དྲི་བ་ཅིག་ཡོད་ན། ཨ་ལས། ད་ལྟ་དེ་གོང་དུ་ འཆི་མེད་ཨོ་རྒྱན་ལགས་ཀྱིས་གནད་ཡོད་མི་སྣ་ཚོ་མཉམ་དུ་ད་ད་ལྟ་བར་དུ་མཇལ་འཕྲད་གནང་བའི་བརྒྱུད་རིམ་ནང་ལོགས་ལ་གནང་ལུགས་གནང་སྟངས་དེ་ཁོང་གིས་མར་འགྲེལ་བཤད་ཅིག་གནང་སོང་ཨ་ལོ། འོ་འདི་ཐུགས་རྗེ་གནང་ཞུ་ཡ་ཅིག་དང་། འདི་སྤྱིར་བཏང་ང་ཚོའི་ས་གནས་ནས་ཅིག་གནད་ཡོད་མི་སྣ་མང་པོ་ཅིག་ང་ཚོའི་ཕར་ཚུར་འདི་བྱས་པ་རེད། བྱས་པ་རེད་དེ། ཡིན་ནའི་ང་ཚོ་དཔེ་ཆ་བཞག་ན་ཁྲོམ་ལ་ཅ་ལག་ཅིག་ཉོ་གར་འགྲོ་བ་ཡིན་ན། ཨ་ནི་ཨམ་བག་ནང་ལ་དངུལ་དེ་ཁྱེར་མེད་པ་ཡིན་ན། ཨ་ནི་ཅ་ལག་ལ་མིག་བལྟས་ནས་ཡོང་ཡ་འདྲ་པོ་ཅིག་རེད་འདུག་ག། དེ་འདྲ་པོ་བྱས་བྱས། གནད་ཡོད་མི་སྣ་ཚོ་མཉམ་དུ་ཨ་ནི་འདི་བྱེད་པའི་སྐབས། གནད་ཡོད་མི་སྣ་ཚོ་མཉམ་དུ་ཨ་ནི་ཐུག་འཕྲད་བྱེད་པའི་སྐབས་ལ། ཁོ་ཚོ་ལ་ང་ཚོའི་མི་འབོར་དེ་ཁོ་ཚོའི་ས་ཁུལ་གྱི་རྫོང་ཁོ་རང་གི་མི་འབོར་འདི་ནང་ལོགས་ལ་སོ་སོའི་གི་ང་ཚོའི་གི་ཚོགས་པ་འདི་འདྲའི་ཆེན་པོ་ཅིག་ཡོད། ང་ཚོའི་མི་སྣ་མང་པོ་འདི་ག་ཙམ་ཡོད། འདི་ག་ཚང་མས་གི་ལུང་པ་འདི་གི་མི་སེར་ཡིན། འདི་ཁྱེད་རང་ལ་འོས་ཤོག་བླུག་གི་ཡོད་རེད་བྱས་བྱས་ཕར་འུར་བཤད་ཡ་འདྲ་པོ་ཅིག་འདུག་ག། སོ་སོའི་གི་ལས་འགན་དེ་སོ་སོའི་གི་ཁྲལ་སྤྲད་ཡ་དེ་སོ་སོའི་གི་ལས་འགན་བྱ་བའི་ཐོབ་ཐང་དེ་ཁོ་རང་ཚོ་ལ་ཨ་ནི་ང་ཚོས་ཁྱེད་རང་ཚོ་ལ་འོས་བླུག་གི་ཡོད་བྱས་བྱས་ཨ་ནི་སོ་སོའི་གི་ཁོ་ཚོ་ལ་ག་ཚོད་རེད་ད་ཅིག་འུར་འདྲ་པོ་ཅིག་བཤད་འདུག་ག། དེ་ཡིན་དུས་ག་ནས་ད་ང་ཚོ་ས་གནས་མི་འབོར་ཆུང་ཆུང་ཡིན་དུས་ག་ནས་དེ་འདྲས་ཀྱི་ཆ་རྐྱེན་དེ་གོ་སྐབས་ཞེ་པོ་ཅིག་དཀོན་པོ་རེད་ཤག། ཁོ་རང་ཚོ་གི་ཐུགས་སྣང་ཞེ་དྲག་གནང་ཐུབ་ཀྱི་མི་འདུག། ད་ནིའུ་ཡོག་དང་མི་ནི་སོ་ཊ་འདི་གས་ཡིན་ན་ཡང་མི་འབོར་མང་པོ་ཡིན་དུས་ག་ནས་ཏན་ཏན་མི་འབོར་མང་པོ་རེད། ད་ག་ནང་བཞིན་ཨ་ནི་ཡང་མང་པོ་ཅིག་རུག་རུག་ཅིག་བཞུགས་ཡོད་དུས་ག་ནས་དེ་ཏན་ཏན་ཅིག་གི་གོ་སྐབས་མང་ང་འདུག་ག། ད་ང་ཚོའི་འདི་ལ་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཅིག་དེ་རྫོང་མང་པོ་ཅིག་ལ་མར་གྲམ་བསྡད་ཡོད་དུས་ག་ནས་ཨ་ནི་ཡང་མི་ལྔ་དྲུག་ཅིག་གི་ཨ་ནི་གྲངས་བཤད་ཅིག་མ་གཏོགས་ཡར་ཞུ་ཡ་མེད་དུས་ག་ནས་དེ་ཁོ་ཚོས་ཀྱི་ཡ་བྱེད་ཀྱི་མི་འདུག། དེ་དཀའ་ངལ་ཅིག་རེད་ཤག། ད་དེ་ས་གནས་ས་ཐོག་ཚང་མ་ལ་ད་ག་རང་དཀའ་ངལ་ད་ག་རང་ཡོད་མདོག་ཁ་པོ་རེད། ཡིན་པ་ཡིན་ནའི། ད་ལྟ་དམིགས་བསལ་འཇིགས་མེད་ཨོ་རྒྱན་ལགས་ཀྱིས་ཨ་ནི་ད་ལྟ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ཐོག་ལ་ཁོར་ཡུག་ཅིག་བསྐྲུན་གནང་གི་ཡོད་རེད། དེ་གའི་ཐོག་ལ་ད་ལྟ་མ་འོངས་པ་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་ཚོ་གི་ཐོག་ལ་ཅིག་འཐབ་རྩོད་ཀྱི་ཐོག་ལ་ཅིག་དོ་སྣང་ཆེ་སླད་ཀྱི་ཨ་ནི་དགོངས་པ་འདྲ་བོ་ཅིག་གལ་ཡོད་ན་ཟེར་བྱས་ངས་ད་ཅི་གོང་དུ་བཀའ་འདྲི་ཅིག་ཞུས་པ་ཡིན། ད་ལྟ་བསྐྱར་དུ་ཅིག་བཀའ་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ལགས། ག་རེ་ཟེར། ད་མི་སྒེར་གཅིག་གིས་འགྱུར་བ་བཏང་ཐུབ་ཀྱི་རེད་མ་རེད་ཟེར་ན་འདི་ད་ཐུབ་བསྟན་ལགས་ཀྱིས་གནང་དང་གནང་བཞིན་པ་རེད་འདུག། འདི་དཔེ་འདི་ཡག་པོ་ཞུ་གི་འདུག། ས་གནས་ལ་མི་ཉུང་ཉུང་ཡོད་པ་ཡིན་ན། འདི་དངོས་གནས་ལ་ཁྱད་པར་ཡོད། མི་སྒེར་གཅིག་ཡར་ཕྱིན་ནས་བཀའ་མོལ་གནང་པ་ཡིན་ན། ཁོ་རང་ཚོ་མེམ་བར་མང་པོ་ཡོད་ལ། ཡུལ་བཤད་ད་ཡོད་རེད། ཡིན་ནའི་ང་རང་ཚོ་ཐོག་ནས་བོད་དོན་ཐོག་ལ་ལས་ཀ་ཅིག་བྱེད་དུས་ལ་ང་ཚོ་སེམས་པ་ནས་སྐད་ཆ་བཤད་ཀྱི་རེད་བ་ལ། སོ་སོ་ཁོར་ཡུག་དང་སོ་སོ་ཚོར་སྣང་ཐོག་ནས་སྐད་ཆ་བཤད་པ་ཙམ་ལ་ཁོ་ཚོ་སྐད་ཆ་ཉན་མཁན་ཁོ་ཚོ་ཉན་གྱི་ཡོད་རེད། ད་ང་ཚོ་ཤོག་གུ་ནས་ཀློག་ནས་སྐད་ཆ་བཤད་ཡོད་མ་རེད། འདི་སུ་ཁྱད་པར་འདུག། མི་གཅིག་ཡོད་པ་ཡིན་ན་ད་ས་གནས་གཅིག་ལ་ངས་རྟག་པར་ལབ་ཀྱི་ཡོད། ང་ཚོ་འཛམ་གླིང་ལ་མ་འོངས་པ་ལ་བོད་པ་གཅིག་སླེབས་པ་ཡིན་ན་བོད་རང་བཙན་ཐོག་ལ་ལས་འགུལ་དེ་ཆ་ཚང་སྤེལ་དང་སྤེལ་ཤེས་ཀྱི་རེད། བོད་པ་གཅིག་སླེབས་པ་ཡིན་ན། འདི་ང་རང་ཚོ་འགན་གཅིག་ཡོད་པ་བྱས། ལོ་གཞོན་སྐྱེས་དེ་ཚོ་ལ་ངས་ལབ་ཡ་དེ་ད་ནམ་རྒྱུན་རྟག་པར་ལབ་ཡོད་ད། ད་ལྟ་སྤྱི་ཚོགས་བར་དུ་ལ་མང་པོ་ཞེ་པོ་ཡོད་རེད། ད་ང་ཚོས་ད་སྐད་ཆ་འདྲ་མིན་འདྲ་བྱས་མང་པོ་ཞེ་པོ་ཅིག་ཁོ་རང་ཚོ་ལོ་གཞོན་སྐྱེས་རྣམས་དང་སྐད་ཆ་བཤད་དུས་སྒང་ལ། ཁོ་རང་ཚོ་བློ་ཕམ་དང་ཁ་ཤས་ནི་མགོ་མ་ཚོས་པ་བྱས་སྤྱི་ཚོགས་བར་དུ་ལ་མ་སླེབས་ནས་ལས་བསྡད་ཀྱི་འདུག། ཁོ་རང་རྟག་པར་ཞུ་ཡིན། ངས་ཁོ་རང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཁ་པར་སླེབས་ཡོང་། ཇི་ལྟར་ནས་ང་ཚོ་དེ་འདྲ་དེ་འདྲ་དཀའ་ངལ་འདུག། ངས་ཁོ་རང་ཚོ་གི་བསམ་བློ་བཏང་པ་སློབ་སྦྱོང་རག་རྒྱུ་བོད་ཀྱི་དཀའ་ངལ་ག་རེ་ཡོད་རྒྱུ་ད་ག་རང་སྒེར་ཐོག་ནས་ཚོར་སྣང་ད་ག་རང་འཁྱེར་ནས་ལས་འགུལ་སྤེལ་དགོས་རེད། ད་དེང་སང་དཔེ་བཞག་པ་ཡིན་ན་ལོ་ཆུང་བ་དེ་ཚོས་བོད་རང་བཙན་ལབ་ཡ་དེ་བློ་བདེ་དང་སོ་སོ་ཅིག་དངོས་གནས་རང་ཅིག་ལབ་བཞག་གི་འདུག་ཨ། པ་རུ་དེ་པ་བོད་རང་བཙན་ལབ་ནས་ཚིག་ལབ་དུས་ག་ལ་མི་དཔེ་ཞེད་ཡ་དེ་འདྲ་འདུག་ཨ། ཕར་ཚུར་སུ་ལ་སྐད་ཆ་བཤད་ཀྱི་ཡོད་དང་སུ་ལ་ལབ་ཀྱི་ཡོད་དེ་འདྲ། སྤྱི་ཚོགས་དེ་འདྲ་ཅིག་ཆགས་བསྡད་པ་སོ་སོ་ལུང་པ་རང་བཙན་ཅིག་དགོས་ལབ་དུས་ག་ལ། དེ་འདྲ་མེད་པ་བྱས། གཞོན་སྐྱེས་དེ་ཚོ་དངོས་གནས་སྐད་ཆ་བཤད་དེ་བདེན་པ་ཐོག་ནས་སྐད་ཆ་བཤད་ཀྱི་འདུག། བློ་ཁོག་ཆེ་འདུག། ལས་འགུལ་མང་སྤེལ་གྱི་འདུག། ཁོ་རང་ཚོ་ལས་འགུལ་སྤེལ་པ་དེ་ཙམ་ལ་སུ་མཉམ་དུ་སྐད་ཆ་བཤད་པ་ཡིན་ན་ལུང་པ་གི་ཅིག་ཞེན་ཁོག་ཅིག་ཡོད་པ་བྱས། ང་ཚོ་རང་བཙན་རྩོད་ཀྱི་ཡོད་བསམ་ནས་ཁ་རི་ཁ་ཐུག་ལབ་མཁན་དེ་འདྲ་འདུག་ཨ། ཞེད་སྣང་མེད་པ་སུས་ཅིག་སུ་གི་ག་ས་ད་ནང་མི་ག་ཚད་མཉམ་དུ་དཀའ་ངལ་ཡོད་དང་མི་སུ་མཉམ་དུ་དཀའ་ངལ་ཡོད་མེད་རྩ་བ་ནས་ནས་བསམ་བློ་བཏང་གི་མི་འདུག་ཨ་ལ། འདི་ཁོ་རང་ཚོ་ལ་ངས་མུ་མཐུད་ནས་བྱེད་རོགས་བྱས། གཞས་བཏང་མཁན་རེད། འཐབ་རྩོད་པ་འདི་ཚོ་རེད། བོད་རང་བཙན་ལབ་དུས་ག་ལ་སོ་སོ་སྤོབས་པ་བྱས་ནས་ལབ་ཀྱི་ཡོད་རེད། ཁྱེད་རང་གིས་རྫུན་མ་ག་ཡང་ལབ་ཡོད་མ་རེད། མེད་པ་སྐད་ཆ་མ་རེད། ལྟ་བ་འདི་ཁྱེར་ནས་ལས་འགུལ་ག་རེ་སྤེལ་བས་ན་སེམས་པ་བཟང་པོ་བྱས་ནས། སྤྱི་ཚོགས་ཀྱི་དཀའ་ངལ་ལ་ཁྱེད་རང་ཚོ་བསྡད་བསྡད་ན་ད་ག་རང་ལས་བསྡད་ཀྱི་རེད། ད་ང་ཚོ་དགྲ་ག་རེ་རྒྱ་མི་དེ་ཁ་སང་སན་ཕ་རན་སི་ཀོ་ཟིན་ན་མེད་ན། སན་ཕ་རན་སི་ཀོ་ལ་ཨ་རིའི་སྲིད་འཛིན་སླེབས་པའི་སྐབས་ལ། བརྒྱ་ཆ་ད་ཤུགས་ཆེ་གཞོན་སྐྱེས་རེད། ཁ་ཤས་ཕ་མ་ཁ་ཤས་ཀྱིས་སློབ་གྲྭ་ཕྲུ་གུ་སློབ་གྲྭ་མ་བཏང་ནས་ཚུར་ཁྲིད་སླེབས་འདུག་ག་སྐད་འབོད། ད་རང་བཙན་ད་ཁ་ལ་དེ་ག་རེ་ཟ་ཁོ་རང་ཚོ་སྐད་འབོད་རྒྱབ་དེ་ག་ལ་ཨ་ནི་རྒྱ་མིའི་མཉམ་དུ་རྩོད་རྒྱབ་དེ་ག་ལ་ཁོ་རང་ཚོ་ཁ་གསང་པོ་བྱས་ནས་འཁྲུག་པ་རྒྱག་ཡ་མ་རེད། འགྲེལ་བཤད་རྒྱབ་ཀྱི་འདུག་ཁོ་རང་ཁ་ཤས་ངས་མཐོང་། སློབ་ཕྲུག་མང་པོ་འདུག་ག་རྒྱ་མི་སློབ་ཕྲུག་གཞོན་སྐྱེས་དེ་ཚོ་ཁོ་རང་ཚོ་ལོ་ཚད་བསྡད་ནས་སྐད་ཆ་བཤད་བསྡད་ཀྱི་འདུག་དེ་འདྲས་ཁོ་རང་ཚོ་གི་ཡིད་ཆེས་དང་རེ་བ་དེ་འདྲས་བཞག་འདུག་ག་དེ་སོང་ནས་ང་རང་ཚོ་རྒན་པ་དེ་ཚོས་ཁོ་རང་ཚོ་གི་ཁོར་ཡུག་ཁ་ཚ་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་དེ་ལ་ང་ཚོས་ཁོ་རང་ཚོ་ལ་འགྱུར་བ་བཏང་ཡ་དེ་འདྲ་བྱེད་ཡ་མི་འདུག་ལོ་གཞོན་སྐྱེས་ཁ་ཤས་ཅིག་ང་ཚོ་དབུ་མའི་ལམ་འཐབ་རྩོད་བྱེད་ཀྱི་ཡིན་ལབ་ནས་བཀྲ་ཤིས་བདེ་ལེགས་རེད། ཁ་ཤས་ཤིག་རང་བཙན་ཡིན་ལབ་ན་ནོར་འདུག་ལབ་ཀྱི་འདུག་རྩ་བ་ནས་ཕྱོགས་གཉིས་ཆ་ནས་ག་རེ་བྱེད་པས་ན། བོད་དོན་ཐོག་ལ་ལས་ཀ་བྱེད་མཁན་དེ་ཚོ་ད་ལྟ་གཞོན་སྐྱེས་དེ་ཚོ་ད་ལྟ་ཐུབ་བསྟན་ལགས་ཀྱིས་གསུང་མཁན་ནང་བཞིན་ཁོང་ཚོ་ལ་སེམས་ཤུགས་སྤར་ཡ་དེ་ག་རེ་རེད་འདུག་ང་ཚོ་རྒན་པ་དེ་ཚོ་གིས་ཅིག་ལངས་ཕྱོགས་དེ་མ་བསྡད་པས་ན་ཁོ་རང་ཚོ་ལ་རྒྱབ་སྐྱོར་བྱས་བ་ལ་ད་ལྟ་ངས་ནམ་རྒྱུན་ལབ་དེ་ང་རང་བོད་སྐད་སྐྱོ་པོ་ཡོད་ཀྱི་ང་སྦྱང་གི་ཡོད། ཡང་ཡིན་ནའི་གཞོན་སྐྱེས་མང་པོ་ལབ་ཀྱི་ཡོད། གཅིག་པ་གཅིག་རྐྱང་ཡིན་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། སྤྱི་ཚོགས་ལ་སླེབས་དུས་ག་ལ་ཁྱེད་རང་བོད་སྐད་ཡག་ཐག་ཆོད་ཡོད་ན་བོད་དོན་ཐོག་ལ་ལས་ཀ་མ་བྱས་ན་ཁྱེད་རང་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་བོད་སྐད་ཡག་ཐག་ཆོད་ད་ཁྱེད་རང་ད་སཱ་སི་ཏྲི་ད་ག་རེ་ག་རེ་ད་རྩོམ་དེ་འདྲ་དེང་ཡོད་ན་བོད་དོན་ཐོག་ལ་ལས་ཀ་བྱེད་ཀྱི་མེད་ན་ཁྱེད་རང་ད་ཕ་གི་རེད་བ། ངོམ་སོ་བསྟན་ཡ་མ་ཤེས་ཕན་ཐོགས་ཀྱི་མ་རེད། དེ་སོང་ནས་ཁྱེད་རང་ཚོས་ཕ་མང་པོ་ཞིག་གཞོན་སྐྱེས་དེ་ཚོ་ང་ཚོས་སྤྱི་ཚོགས་ལ་ཡོང་མཁན་བོད་སྐད་ཤེས་ཀྱི་མི་འདུག་དཀའ་ངལ་འདུག་ངས་རྟག་པར་ཞུ་གི་ཡོད་གང་ག་ལ། དུས་ཚོད་སྟེར་རོགས་བྱེད། ཁོ་རང་ཚོ་སྦྱང་གི་འདུག་ག་ས་སྦྱང་གི་སྦྱང་ཡོང་པ་བྱས། ཁ་ཤས་རྡ་རམ་ས་ལ་ལ་ཕྱིན། ཁོ་རང་ཚོ་སློབ་སྦྱོང་ཐོག་ལ་ད་ཁོ་རང་ཚོ་ཚོར་སྣང་དང་ངོ་ཚ་དང་དེ་འདྲ་ཡོད་རེད་པ། དེ་སོང་ནས་ད་ཁོང་ཚོ་ལ་དེ་ངས་ང་རང་ཐོག་ནས་དངོས་གནས་བསླབ་བྱ་དེ་དེ་འདྲ་མང་པོ་རྒྱག་ཡ་མི་འདུག་ཁོ་རང་ཚོ་གི་ལབ་རྒྱུ་དང་ཁོ་རང་ཚོ་ཚོར་སྣང་དེ་ང་ཚོས་ཉན་དགོས་ཡ་དེ་གལ་ཆེན་པོ་འདུག་ཁོང་ཚོ་ལབ་ས་མ་རག་འདི་འདུག་དེ་སོང་ནས་ད་ང་ཚོ་ད་ཁོ་རང་ཚོ་ལ་བོད་ཀྱི་བོད་ང་རང་ཚོ་རང་བཙན་ཐོག་ལ་མང་པོ་ལབ་དགོས་མི་འདུག་ཁོང་ཚོ་སློབ་སྦྱོང་ནས་དེབ་དེ་ནས་མང་པོ་ཞེ་པོ་ཀློག་གི་འདུག་ད་ང་རང་ཚོ་ཁོང་ཚོ་ལ་རྒྱབ་སྐྱོར་བྱས་ནས་ཁོ་རང་ཚོ་ལ་སྡིངས་ཆ་སྟེར་ཡ་འདྲ་ག་ནང་བཞིན་ལས་འགུལ་ག་རེ་སྤེལ་བས་ན་གཞོན་སྐྱེས་དེ་ཚོ་མདུན་ལ་མང་བ་སྟོན་ཡ་བྱས། རེད་བ་ལ། ང་ཚོ་འདི་ང་རང་ཚོ་མང་བ་མང་བ་བྱེད་དགོས་འདུག་ད་ངས་རང་བཙན་རང་བཙན་མང་པོ་ལབ་ཡ་དེ་ད་ང་རང་ཚོ་ལོ་ཚད་དེ་གི་སྔོན་མ་ནས་ཁ་ནས་རང་བཙན་རང་བཙན་ལབ་ནས་ཁ་ཤས་མང་པོ་མྱངས་ཚར་བ་རེད་བ། རང་བཙན་མྱངས་དེ་རེད་ན་ཁ་ང་ཚོ་ག་ཚད་མྱངས་ན་ང་ནི་ངས་ལབ་ཀྱི་ཡོད། རང་བཙན་དེ་ང་རང་ལྟ་བ་ཡིན། དེ་ནས་ང་གུས་པ་བཏང་ཡ་ཡོད་མ་རེད་ཟེར་བ་ལ། ད་ག་པར་ཡོད་ནས་ཡིན་ནས་ངས་གཞུང་གི་འགྲོ་སྟངས་དང་འདི་ལ་ངས་ག་ཐོག་ཏུ་དགག་བྱ་བྱེད་མ་མྱོང་རེད་བ་ལ། རྒྱབ་སྐྱོར་བྱེད་མྱོང་། དེ་ཆབ་སྲིད་པ་ཁོང་ཚོ་ལས་ཀ་བྱེད་དུས་ག་ལ་ཁོ་རང་ཚོའི་བཀའ་མོལ་གནང་དུས་ག་ལ་སྐད་ཆ་བཤད་དུས་ག་ལ་ང་ཚོ་གཞུང་གི་འགྲོ་སྟངས་འདི་རེད། ཡིན་ན་ང་རང་ལྟ་བ་འདི་ཡིན་ཟེར་ངས་གསལ་པོ་ཞུ་ལབ་ཀྱི་ཡོད། རེད་བ་ལ། འདི་ང་ཚོ་གསལ་པོ་ཞུ་དགོས་ད་སོ་སོ་ངོ་ཚ་ཡ་མི་འདུག་ག་ལ། ཞེད་དགོས་ཡ་མི་འདུག་ག་འདི་གཞོན་སྐྱེས་ཁོང་ཚོ་ལ་རྟག་པར་ད་ག་རང་ལབ་ཀྱི་ཡོད། སོ་སོ་ལྟ་བ་ག་རེ་ཡིན་པས་ན་འདི་ལབ་དགོས་རེད། པ་ཚོ་ང་ལ་འདི་མ་ལབ་ན་ཡང་རྫུན་མ་རེད་པ། སྐད་ཆ་བཤད་དེ་ག་ལ་བདེན་པ་ཆགས་ཀྱི་མ་རེད། ལགས་སོ། ཞུས་ཙང་ད་ད་ལྟ་གོང་དུ་བགྲོ་གླེང་གི་དུས་ཚོད་དེ་རྫོགས་འགྲོ་འདུག་ཡིན་ན་ངས་ཆུང་ཆུང་ཅིག་ཞུས་པ་ཡིན་ན། ད་ང་ཚོ་ཨ་རིའི་ལུང་པ་ལ་ཡ་གཞོན་སྐྱེས་ཀྱི་འགན་འཁྱེར་ཡ་དེ་དངོས་གནས་དུས་ལ་བབ་བསྡད་ཤག་ཕྱོགས་ཡོངས་ནས་འཛམ་བུ་གླིང་གི་འགྲོ་སྟངས་དེ་ལ་ལྟ་བ་ཡིན་ན། ཨ་ནི་ཆབ་སྲིད་མང་པོ་ཅིག་འགྱུར་ལྡོག་འགྲོ་བསྡད་དུས། ད་ང་ཚོས་ག་རེ་ཞུ་དགོས་རེད། བོད་དེ་འདས་མ་ད་གསུམ་ནས་ཨ་ནི་འདས་པའི་ལོ་རྒྱུས་ཀྱི་བདེན་པ། ད་ལྟའི་རེ་བ་དང་ཡིད་ཆེས། མ་འོངས་ཀྱི་ཕུགས་བསམ་དང་མདུན་ལམ་དེ་ང་འདྲ་བོ་བྱས་ན་བོད་རང་བཙན་ཁོ་ན་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་ངས་རྒྱུན་དུ་ནས་སྤོབས་པ་ཆེན་པོའི་ངང་ནས་བཤད་བསྡད་ཡ་དེ། ད་ང་ཚོ་བོད་ནང་ལོགས་ལ་བསྡད་མཁན་བོད་པ་ཚོ་རྒྱ་མིའི་འོག་ལ་ཡ་ཨ་ནི་དབང་རང་དབང་དེ་ཡོད་མ་རེད། བཙན་བྱོལ་ནང་ལ་ཡོད་མཁན་དེ་ད་རང་དབང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གནང་ཡིན་ལབ་དུས། ང་ཚོས་རང་བཙན་རྩོད་ཡ་དེ་ང་ཚོའི་འགན། ད་བཙན་བྱོལ་ནང་ལ་ཡོད་མཁན་ཚོ་གི་འགན་ཆེ་ཤོས་དེ་རང་བཙན་རྩོད་ཡ་དེ་རེད་བཞག་བསམ་གྱི་འདུག་བོད་པ་བྱས་ན། བྱས་ཙང་ཨ་ནི་ད་ད་ལྟ་གོང་དུ་བགྲོ་གླེང་མང་པོ་གནང་སོང་། ཨ་ནི་དུས་ཚོད་རྐྱེན་པས་དེ་མཇུག་བསྡོམས་ཞུ་དགོས་བྱེད་ས་རེད། ཨ་ནི་དེ་རིང་དམིགས་བསལ་གྱི་ད་ད་ལྟ་ག་རེ་ཞུ་དགོས་རེད། འཇིགས་མེད་ལགས་འདྲ་བོ་བྱས་ན་བྲེལ་བ་ཞེ་པོ་ཡོད་རེད། དེ་ཡིན་ན་དེ་ཐུབ་བསྟན་ལགས་ཀྱི་ཆེད་དུ་རྐང་བཙུགས་ནས་དུས་ཚོད་འདུག་བཏོན་བྱས་དེ་རིང་འདུག་ཆུ་ཚོད་1་འདུག་ཕེབས་ཡོད་རེད། བྱས་ཙང་ད་ད་ལྟ་དེ་མཇུག་བསྡོམས་མ་ཞུས་གོང་ལ་མཐའ་མ་དེ་ཐུབ་བསྟན་ལགས་ཀྱིས་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ལ་ཡ་ འབོད་སྐུལ་དང་འབོད་སྐུལ་འདྲ་ཡོད་ན་ཨ་ནི་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། དང་པོ་དེ་ལ་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་རྗེས་ཀྱི་མོ་རྒན་ལགས་ཨ་ནི་མུ་མཐུད་ནས་སྐུ་ལས་སྐྱོན་རོགས་གནང་། འཐབ་རྩོད་ཀྱི་ཐོག་ལ་མུ་མཐུད་ནས་སྐུ་ལས་སྐྱོན་རོགས་གནང་། སེམས་ཤུགས་མ་ཆག་རོགས་གནང་། འདི་ཞུ་ཡ་གཅིག་དང་། ལགས། གཅིག་པ་གཅིག་ལགས་སོ། ལགས་སོ། ལགས་སོ། ད་ག་ནང་བཞིན་ཨ་ནི་ད་ངས་གཙོ་བོ་ཞུ་ཡ་གཅིག་ལ་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བོད་པ་མགོ་ནག་ཡོད་དོ་ཅོག་ཚང་མ་ལ་བོད་ཕྱི་ནང་གཉིས་ཀ་ལ་ཞུ་གི་ཡོད། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་སྲུང་སྐྱོབ་བྱེད་དགོས་ན་ང་རང་ཚོ་ཁྱིམ་ཚང་མི་རེ་ངོ་རེ་ལ་རག་ལས་བསྡད་ཀྱི་འདུག་དེ་ནང་ནས་ང་རང་ཚོ་ཕ་མ་ཚོ་ལ་རག་ལས་ཀྱི་འདུག་དེ་ཡིན་དུས་ཕ་མ་ཚོ་གིས་ཨ་ནི་སོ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 འི་ཁྱིམ་ཚང་ནང་ལ་ཨ་ནི་ཏན་ཏན་ཁོར་ཡུག་བོད་མི་རིགས་ཀྱི་ཆེད་དུ་ཁོར་ཡུག་དེ་ཡག་པོ་ཅིག་བསྐྲུན་རོགས་གནང་། བོད་སྐད་གཙང་མ་སྐྱོན་རོགས་གནང་། རེད་བ། ད་ག་ནང་བཞིན་གྱི་ཨ་ནི་བོད་ག་ཚོད་སོ་སོའི་ད་མང་ཆེ་ན་ཁྱིམ་ཚང་དུད་ཚང་མང་ཆེ་ཁང་པ་ཡག་པོ་ཞེ་དྲག་འདུག་གཞིས་ཆགས་དེ་ག་ཡིན་ན་ཧ་ལས་པ་སྐྱོ། དེ་གའི་ནང་ལོགས་ལ་ངེས་པར་དུ་བོད་ཀྱི་རྒྱལ་དར་དེ་གའི་ཕར་བཤམས་བྱས་ཨ་ནི་བོད་ཀྱི་རྒྱལ་རབས་དང་དེ་གའི་ཐོག་ལ་གང་མང་མང་ཅིག་སྐུ་པར་དེ་གའི་དེ་ཕར་ཚུར་བཤམས་བྱས་ཨ་ནི་དེ་གའི་ཐོག་ལ་བགྲོ་གླེང་གནང་ཡ་སྤུ་གུ་ཚོ་ལ་ཨ་ནི་ལམ་སྟོན་བཀའ་སློབ་གནང་རོགས་གནང་ཟེར་བྱས་བྱས་ད་མཐའ་མའི་གི་ང་གི་ཨ་ནི་འབོད་སྐུལ་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་རྗེས་ལ་ཨ་ནི་ངས་གོ་སྐབས་ཅིག་ཞུས། ད་དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཐུབ་བསྟན་ལགས་ཀྱིས་རྒྱུན་དུ་ནས་ལས་འགུལ་སྤེལ་བསྡད་པ་དེ་ངོ་དེབ་དང་དེ་ཚོའི་སྒང་ལ་ཡ་ཨ་ནི་དགའ་རྟགས་དང་བརྒྱུད་སྐུལ་མང་ཙམ་བཏང་བྱས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སྤྱི་ཟླ་3་པའི་གི་ཚེས་10་ལ་ཡ་ཨ་ནི་ཐུབ་བསྟན་ལགས་ཀྱི་ལས་འགུལ་དེ་མཇུག་བསྡུ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གཡས་གཡོན་ལ་ཡོད་མཁན་གྱི་དཔེར་ན་ཀེ་ན་ཊི་ཀཊ་རེད། བོ་སི་ཊོན་རེད། ཨ་ནི་ནིའུ་ཡོག་ནིའུ་ཇར་སི་མངའ་ཁུལ་གྱི་བོད་རིགས་མང་པོ་ཅིག་གང་མང་མང་ཅིག་ཕེབས་ཐུབ་ན་ཨ་ནི་ཕི་ལ་ཌེལ་ཕི་ཡ་གི་གསུམ་བཅུ་དུས་དྲན་ཉིན་མོ་དེ་ཕི་ལ་ཌེལ་ཕི་ཡ་ལ་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་ད་གོང་དུ་ད་འཇིགས་མེད་ལགས་ཀྱིས་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ཨ་ནི་སྡིངས་ཆ་ཆེན་པོ་འདི་འདྲ་རག་དུས་བེད་སྤྱོད་གནང་གི་ཡོད་རེད་གསུངས། དེ་ནང་བཞིན་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་གནང་བཞིན་པའི་སྐབས་སུ་ཡིན་ན་ཡང་དེ་ནས་སྐྱབས་མགོན་རིན་པོ་ཆེ་སྔོན་མ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་ཨ་ཧྥེ་རི་ཀ་ལ་ཡ་ག་རེ་ཞུ་དགོས་རེད། ཚོགས་འདུ་ཅིག་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཆོག་ཨེ་འདྲ་བཟོས་དུས་ཡང་འདི་ལ་འཇིགས་མེད་ལགས་ཀྱིས་ལས་འགུལ་སྤེལ་བྱས་མཐའ་མ་ཚོགས་འདུ་འདི་ཕར་ཕྱིར་འཐེན་བརྒྱབ། ཨ་ནི་ཡང་རོམ་ལ་ཨི་ཊ་ལི་ལ་ཚོགས་ཡག་གི་དེ་འདྲས་ཀྱི་ལས་འགུལ་སྤེལ་ག་རེ་ཞུ་དགོས་རེད། གཟེངས་སུ་ཐོན་པ་དེ་འདྲ་གནང་ཡོད་རེད། བྱས་ཙང་ཨ་ནི་མཐའ་མ་དེ་ཨ་ནི་དུས་ཚོད་དེ་ངས་མཇུག་བསྡོམས་ཞུ་ཡ་གོ་སྐབས་དེ་འཇིགས་མེད་ལགས་གནང་གི་ཡིན། འཇིགས་མེད་ལགས་ཀྱིས་དེ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་བཀའ་སློབ་དང་འབོད་སྐུལ་ག་རེ་ཡོད་ན་གསུང་རོགས་གནང་། ཨ་ནི་དེ་ནས་མཇུག་བསྡོམས་ཡིན། ལགས་སོ། དབང་འདུས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རེད་བ་ལ། ཨ་ནི་ཐུབ་བསྟན་ལགས་ལ་ཉི་མ་གཅིག་མཇལ་ཡ་རེ་བ་ཡོད། མར་སླེབས་ནས་མཉམ་དུ་ཡར་ལངས་ནས་ཕི་ལ་ཌེལ་ཕི་ཡ་གི་རང་བཙན་ག་ས་འདི་ Independence Hall འདི་ཕྱི་ལོགས་ལ་མཉམ་རུབ་ཐོག་ནས་སྐད་འབོད་རྒྱབ་པའི་ང་རང་རེ་བ་དང་སྨོན་ལམ་ཡོད། དེ་ངས་ག་ཚོད་ཐུབ་ཐུབ་ངས་ཤུགས་རྒྱག་གི་ཡིན། འདི་གནང་རྒྱུ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དབང་འདུས་ལགས་ལ་ཞུ་ཡས་ནང་བཞིན་ད་བོད་པ་གཅིག་ཡིན་པ་ཙམ་ནས་སོ་སོ་ལས་འགུལ་ལས་ཀ་ག་རེ་གནང་པ་ཡིན་ན། ཐུབ་བསྟན་ལགས་ལ་དཔེ་བཞག་ན་ཡང་འདུག་ད་ག་ནང་བཞིན་བོད་པ་མང་པོ་ཡོད་རེད། བོད་ལ་གཟིགས་གནང་པ་ཡིན་ན་འགན་སོ་སོ་གིས་འཁྱེར་ནས་གནང་གི་ཡོད་རེད། ང་རང་ཚོ་དེ་སྐུ་ལུས་མེ་སྲེག་བཏང་མཁན་གང་ག་གིས་དེ་མ་ཐུབ་ནས་ཁོ་སོ་སྐུ་ལུས་མེ་སྲེག་བཏང་གནང་པ་སྒེར་ཐོག་ནས་ལས་འགན་གནང་གི་ཡོད་རེད། བོད་པ་གཅིག་ཡིན་པ་ཙམ་ནས་ལས་འགན་དང་དེ་ལས་འགན་དེ་སྤེལ་དགོས་རེད་ལབ་ནས་ད་ཨིན་ཇི་ལ་ཞུ་ན་responsibility དེ་གཅིག་པོ་མ་ཡོད་ད། བོད་པ་གཅིག་ཡིན་པ་ཙམ་ནས་བོད་ཀྱི་གནས་ཚུལ་འདིའི་ཐོག་ལ་ཞོགས་ལངས་ནས་ཞོགས་ཀས་ལངས་ནས་དགོང་དག་ཉལ་བར་དུ་ལས་འགུལ་ག་རེ་ག་རེ་སྤེལ་ཐུབ་སོང་། ད་རེས་ཉི་མ་གཅིག་ལ་ངས་འདི་ངས་ཕྱི་ནས་ཁྱད་པར་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་མི་སུ་ལ་ངས་འགྲེལ་བཤད་རྒྱབ་ཐུབ་སོང་། ང་འདི་བཙན་བྱོལ་ལ་སླེབས་ནས་དེ་སྐྱིད་པོ་བཏང་ག་སླེབས་མ་རེད་བ། ཉི་མ་གཅིག་ཕར་ལོག་ནས་འགྲོ་གི་བསམ་ནས་དམིགས་ཡུལ་དེ་རེད་བ། དེ་སོང་ནས་འདི་ཕར་ལོག་ནས་འགྲོ་དུས་འདི་ག་ལ་བོད་རིགས་སྤུན་ཟླ་ཤ་ཁྲག་བོད་རིགས་སྤུན་ཟླ་བོད་ལ་ཡོད་མཁན་ཁོང་ཚོ་ལ་ང་ཚོ་ག་རེ་བཤད་ཡོད་རེད་བ། འདི་ལོ་རྒྱུས་མ་འོངས་པར་སོ་སོ་སྤུ་གུ་སླེབས་པའི་སྐབས་ལ་པ་ཕ་དང་སྤོ་བོ་རྨོ་མོ་ཁྱེད་རང་ཚོ་གིས་བོད་དོན་ཐོག་ལ་ལས་ཀ་ག་རེ་ག་རེ་སྤེལ་ཡོད་ཤེས་ཐུབ་ཡ། ཁོ་རང་ཚོ་འགྲེལ་བཤད་རྒྱབ་སའི་ངོམ་སོ་ཐོག་ནས་སྤོབས་པ་ཚོར་ནས་འདི་ལས་འགན་གཅིག་ཆགས་བསྡད་ཀྱི་འདུག་འདི་སུ་ཡིན་ན་བོད་པ་གཅིག་ཡིན་ན་གཅིག་གིས་གཅིག་ག་འདྲ་ཐུབ་བསྟན་ལགས་ད་མང་པོ་ཞུ་གི་ཡོད། ད་འདི་ད་དབང་འདུས་ལགས་ཀྱིས་ད་འདི་South Africa གི་འདི་ཞུ་གི་ཡོད། དེ་ལ་སྒེར་མི་གཅིག་གིས་ལས་འགུལ་སྤེལ་གྱི་རེད་བ་ལ། དེ་ཀེན་སེལ་བྱས་ཏེ་ང་གཅིག་པ་རེད་ད། ནང་གི་ཝལ་དེ་ནི་ད་སོ་སོ་ཡི་གེ་བཏང་ནས་དབྱིངས་ཆ་པོ་བྱས་ནས་ང་ཡིག་ཚང་དེ་འདྲ་ཡོད་མཁན་ནང་བཞིན་བྱས་ནས་ཕར་ཚུར་ང་བཏང་ཡས་ཁོ་ཚོ་མི་གཅིག་རང་གཅིག་གིས་བྱེད་ཀྱི་རེད། ག་རེ་བྱེད་མ་བྱེད་ག་བྱེད་ཐུབ་ཀྱི་ཡོད་རེད། བྱེད་མ་ཐུབ་པ་མ་རེད། རྟག་པར་རེ་ཞིག་ཚོགས་པ་གཅིག་གིས་འགན་འཁྱེར་མ་སོང་། འོ་འདི་གིས་ཅིག་བྱས་མ་སོང་ད་མི་དེ་ཚོ་སླེབས་མ་སོང་ལབ་ལས་བསྡད་པས་ན། ལོ་64ཕྱིན་ཚར་འདུག་འགན་འཁྱེར་ནས་ཅིག་བྱེད་དགོས་ཡ་འདི་དུས་ཚོད་འདི་ཨ་འདྲ་རེད་འདུག་ད་ལྟ་དེ་མ་གནང་བས་ན་མ་འོངས་པ་ལ་དངོས་གནས་ལ་སོ་སོ་ཅིག་བློ་ཕམ་ཡོང་ས་རེད་ཟེར། ང་རང་ཚོར་སྣང་འདི། ང་ཚོ་བྱེད་དགོས་ཡ་མང་པོ་ཞུ་གི་ཡོད། ལས་ཀ་སུ་ཡིན་ན་ལས་ཀ་ཡོད་རེད། ཡིན་ན་ཉིན་མ་གཅིག་ལ་ཆུ་ཚོད་1-2ཟ་ན་ཐུབ་ཚོད་ལ་གི་གནང་གི་ཡོད་རེད་ཞེས་བོད་དོན་ཐོག་ལ་ཕྱག་ལས་གནང་ཐུབ་པས་ན་ང་རང་ཚོ་བཙན་བྱོལ་ལ་ཡོད་རྒྱུ་བོད་པ་དེ་ཚོས་དངོས་གནས་རང་ཁྱད་པར་ཆེ་བཟོས་ཐུབ་ཀྱི་འདུག་ཨ་ནི་ངས་རྟག་པར་ཞུ་གི་ཡོད། རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་གཅིག་པོ་མེད་པ་བྱས་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཅིག་དཔེ་བཞག་ས་དང་ཁོ་རང་ཚོ་སློབ་སྦྱོང་དང་སེམས་ཤུགས་སྤར་ཡ་དེ་གལ་ཆེ་ཤོས་རེད་འདུག་ངས་ང་རང་ཐོག་ནས་འབད་བརྩོན་ད་ག་ཡིན། ཨ་ནི་དབང་འདུས་ལགས་ཁོ་རང་ཚོ་ནིའུ་ཡོག་ལ་ད་རང་བཙན་ཐོག་ལ་ལས་འགུལ་སྤེལ་རྒྱུ་དེ་ལ་ཧ་ལས་པ་ང་རང་ཐོག་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཡིན། རྣམ་པ་ཚོ་གི་ཕྱག་ལས་གནང་དེ་ག་ལ་ཨ་རི་གཅིག་པོ་མེད་པ་འཛམ་གླིང་ཁག་ལ་མི་མང་པོ་ཞེ་པོ་གིས་དེ་ལྟ་སྲོལ་ཅིག་བྱས་ནས་ང་རང་ཚོ་ཡང་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཟེར་ནས་གནང་མཁན་མང་པོ་ཅིག་འདུག་དེ་མུ་མཐུད་ནས་གནང་རོགས་གནང་། ལགས་སོ། ཐུབ་བསྟན་ལགས་ཐུགས་རྗེ་ཆེ་ལོ། ཐུབ་བསྟན་ལགས་ཐུགས་རྗེ་ཆེ། ད་སོ་སོ་དུས་དེབ་འདི་ན་དེའི་རྗེས་ལ་ལས་འགུལ་ག་རེ་སྤེལ་བ་ཡིན་ན་ང་རང་ཚོ་ཐོག་ནས་རྒྱབ་སྐྱོར་100%ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ད་བོད་རིགས་སྤུན་ཟླ་འཛམ་གླིང་ཁག་ལ་སུ་ཡོད་པ་ཡིན་ན་བོད་དོན་ཐོག་ལ་ཕྱག་ལས་ག་རེ་གནང་བ་ཡིན་ན་ང་རང་ཚོ་ཐོག་ནས་ཐུགས་རྗེ་ཆེ་རེད་བ། ག་རེ་ཟེར་འདི་ལས་འགན་ཆགས་ཀྱི་ཡོད་རེད། ཐུགས་རྗེ་ཆེ་ལབ་ཡ་ཡོད་མ་རེད་ལབ་འགྲོ་གི་འདུག་ཡིན་ནའི་ཐུགས་རྗེ་ཆེ་དེ་ས་ལབ་དགོས་ཀྱི་འདུག་ཕྱག་ལས་གནང་ནས་ཅིག་རེད་བ། ང་ཚོ་བོད་ལ་ཡོད་ཀྱི་ངས་བོད་རིགས་སྤུན་ཟླ་ཁོ་ཚོ་རེ་བ་ང་ཚོ་མ་ཞིག་ཡོད་མ་རེད། ད་དཔུང་པ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་གིས་གནང་གི་རེད་གནང་གི་ལབ་ཚེ་དེ་བསྡད་ཀྱི་ཡོད་རེད། ད་དུང་ཟེར་བ་སོ་སོའི་ལས་འགན་བྱེད་དགོས་རེད། དངོས་གནས་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། སོ་སོ་གི་དམ་བཅའ་དང་རེ་བ་ག་རེ་ཡོད་ལབ་ན་ཉི་མ་གཅིག་ཕར་རྩེ་པོ་ཏ་ལ་ལ་གདན་འདྲེན་ཞུ་ཡ་ཡིན། བོད་རང་བཙན་ལུང་པ་གཙང་མ་ཡོད་མཁན་ལུང་པ་གཅིག་ལ་ཕར་གདན་འདྲེན་ཞུ་ཡ་རེ་བ་ཡོད་ཟེར་ནས་དད་པ་ཡོད་མཁན་དེ་ནའོ་ད་ར་ཞུ་ཡ་ཡིན། དེ་ན་བོད་རང་བཙན་རྒྱལ་ལོ། ཐད་གཏོང་དེ་མཚམས་བཞག་ཡིན། གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ།